ངེས་པར་བསྐུལ་ལས་རྣམ་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། སྤྱན་སྔར་ཆེན་པོ་དགྲ་ཡིན་ནམ། སེམས་ཅན་སྡུག་བསྔལ་མཐའ་བཅད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། ད་དོ་དགོང་སློབ་ཚན་ཉན་ཁ་ཕེབས་པའི་སློབ་མ་ཚང་མ་དང་། དེ་ནས་དགེ་བཀྲ་ཤིས་དོན་གྲུབ་རྣམ་པ་ཚོ་ཚང་མ་ལ་དེ་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སླར་ཡང་བསྐྱར་དུ། ཨ་ནི་ང་ཚོ་དོ་དགོང་གི་ད་སྐྱབས་སུ་གི་ངོ་སྤྲོད་དེ་རེད་བ། སྐྱབས་འགྲོའི་ངོ་སྤྲོད། ད་སྐྱབས་སུ་མ་རེད། སྐྱབས་འགྲོའི་ངོ་སྤྲོད་དེ་ཁ་ཚང་ད་ངེད་མི་གི་གར་སོ་རེ་འཕྲོ་མཐུད་ནས་ངས་མུ་མཐུད་ནས་ཞུ་ཡ་ཡིན། དེ་ནི་ཚང་མས་ཡག་པོ་བྱས་ནས་གསན་རོགས་གནང་ཟེར་ནས་དེ་ཞུ་ཡ་ཡིན། དང་པོ། དེ་ནས་གར་སོ་རེ་ཁ་སང་སྔས་མ་ཞུས་པ་ནང་བཞིན་བྱས་ནས། སྐྱབས་འགྲོ་ཟེར་ཡ་དེ་ང་ཚོ་ད་ནང་པ་ཆགས་དང་མ་ཆགས་ཀྱི་མཚམས་ཐིག་གི་ཆགས་བསྡད་ཡོད་རེད། སྐྱབས་འགྲོ་ཟེར་ཡ་དེ། གང་ཟག་དེའི་རྗེས་ལ་སྐྱབས་འགྲོ་ཨ་ནི་གར་སོ་རེ་ཐོག་ལ་མ་མྱོང་པ་ཡོད་ན། གང་ཟག་དེ་ནང་པ་དང་། དེ་ནས་སྐྱབས་འགྲོ་ཐོག་མ་མྱོང་པ་འོང་། མྱོང་མེད་ན་སྐྱབས་འགྲོ་ཐོག་ནས་མྱོང་ཚར་བ་དེ་འདྲ་ཡིན་ན། དེ་ནས་གང་ཟག་དེ་ནང་པ་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་། ང་རང་ཚོ་གར་སོ་རེ་རྗེ་རིན་པོ་ཆེ་གིས་དེ་ནས་ལམ་རིམ་ཆེན་མོ་ནང་ལ། ཨ་ནི་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཅེས་ནས་གསུངས་པ་རེད། སྐྱབས་འགྲོ་ཟེར་ཡ་དེ་ནང་པའི་བསྟན་པའི་འཇུག་སྒོ། ད་ནང་པ་ལ་འཇུག་པའི་འཇུག་སྒོ་ཡིན་གསུངས་པ་རེད། དཔེར་ན་སྒོ་གི་དཔེ་བྱ་ཡ་དེ་ཁ་ཚོ་ཞུས་པ་ནང་བཞིན་བྱས་ནས། ཨ་ནི་གང་ཟག་དེ་སྒོ་གི་ནང་ལ་སླེབས་ཡོད་ན། གང་ཟག་དེ་ཁང་པའི་ནང་ལ་ཚུད་ཡོད་པ་དང་། དེ་ནས་གར་སོ་རེ་གང་ཟག་དེ་ཁང་པ་དེའི་སྒོ་གི་ནང་ལོགས་ལ་སླེབས་ཐུབ་མེད་ན། ཨ་ནི་གང་ཟག་དེ་ཁང་པའི་ནང་ལ་མ་ཚུད་པ་ནང་བཞིན་བྱས་ནས། ཨ་ནི་སྐྱབས་འགྲོ་ཟེར་ཡ་དེ་ད་ནང་པའི་བསྟན་པ་ལ་འཇུག་པའི་འཇུག་སྒོ་ཡིན་ཟེར་ནས། རྗེ་རིན་པོ་ཆེ་གིས་ད་ལམ་རིམ་ཆེན་མོ་ནང་ལ་ཡང་དེ་འདྲ་གསུངས་ཡོད་རེད་ལ། ཨ་ནི་ང་ཚོ་གར་སོ་རེད་ད། མཁས་པ་སྔ་མ་དག་གིས། རྒྱ་གར་མཁས་པ་སྔ་མ་དག་གི་ལེགས་བཤད་ནང་ལ་ཡང་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ད་རིང་ང་ཚོ་བཤད་དགོས་ཡ་དེ། ཁ་ཚང་གི་དེ་ནས་སྐྱབས་འགྲོ་གི་འཕྲོ་དེ་མ་ཞུ་ཡ་ཡིན། འདི་ཙང་ནི་འདི་ཧ་ཅང་གི་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། རིགས་མང་པོ་ཅིག་སོ་སོ་གི་སངས་རྒྱས་ལ་དད་པ་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ཡང་ཅིག་དད་པ་ཡོད་པ་ཙམ་དུ་མ་ཟད། ནང་པ་ལ་སེམས་ཀྱི་གཏིང་ནས་དགའ་བོ་ཡོད་རེད། རེད་དེ་ཡིན་ན་ཡང་། དེ་ཙམ་གྱིས་གང་ཟག་དེ་ནང་པ་ཆགས་ཐུབ་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ད་གཞུང་ནང་བཞིན་བྱས་ནས་འགྲོ་བ་ཡིན་ན། དེ་འདྲ་ཡིན་ཙང་ད་སྐྱབས་འགྲོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། དེ་རིང་ང་ཚོ་ཁ་ཚང་གི་ད་སྐྱབས་འགྲོ་ལྷག་མ་དེ་མ་ཞུ་ཡ་ཡིན་པའི་ཙང་ནི། ཚང་མས་འདི་ལ་དོ་སྣང་ཆེ་ཙམ་ཞིག་ད་གནང་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་དེ་དྲན་བསྡད་ཀྱི་ཡོད། དེ་ནས་ག་རེ་ཟེར་དགོས་རེད། ད་ཁ་སང་ང་ཚོ་སྐྱབས་འགྲོ་ངོ་སྤྲོད་བྱེད་དུས་ཙང་ནི་ངེས་པར་དུ་ཤེས་དགོས་ཡ་གཅིག་ལ། ད་སྐྱབས་འགྲོ་དཔེ་ག་རེ་ཟེར་དགོས་རེད། རགས་བཤད་ཙམ་མ་ཡིན་པ། རྣམ་གཞག་རགས་པ་ཙམ་མ་ཡིན་པ། སྐྱབས་འགྲོ་དེ་ཞིབ་ཚགས་པོའི་ཐོག་ནས། སོ་སོའི་གི་དེ་ནས་སེམས་ཀྱི་ནང་ལ་གསལ་པོ་ཆགས་དགོས་ཀྱི་ཡོད་ན། ཨ་ནི་སྐྱེས་བུ་ཆེ་ཆུང་ཆོས་སྲིད་ཀྱི་སྐྱབས་འགྲོ་ལ་ཕར་དབྱེ་བ་ཕྱེ་ནས། དེའི་ཐོག་ནས། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་སྐྱབས་འགྲོ་གི་རྣམ་གཞག་ཆགས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ངས་ཁ་ཚོ་ཞུས་པ་ནང་བཞིན་བྱས་ནས། སྐྱེས་བུ་ཆེ་འབྲིང་ཆོས་སྲིད་ཀྱི་ངོ་སྤྲོད་དེ་ངས་ཁ་ཚོ་བཤད་ཚར་བ་ཡིན། ད་དཔེར་ན་ང་ཚོ་དང་པོ། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་ནས་ད་ང་ཚོ་འགོ་ཚུགས་ཡ་ཡིན། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་ནས་འགོ་ཚུགས་དགོས་དུས་སྐབས་ལ། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་དེ་གང་ཅི་རེད་ཟེར་ན། སྐྱེས་བུ་ཆུང་ངུ་ཟེར་མཁན་དེ། ཁོ་རང་གི་འཇིགས་སྐྲག་སྐྱེ་ས་གི་གནས་དེ། ཨ་ནི་ངན་འགྲོའི་སྡུག་བསྔལ་དེ། དཔེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་ཁོའི་སྡུག་བསྔལ་ཡིན་པ་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། སྡུག་བསྔལ་ཡིན་པ་མཐོང་ཐུབ་ཀྱི་ཡོད་རེད་མ་གཏོགས། འཁོར་བའི་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་དེ་ཁོ་རང་གིས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། འཁོར་བའི་སྡུག་བསྔལ་དེ་སྡུག་བསྔལ་རེད་ཟེར་ནས་ཁོས་ཀྱི་སེམས་ཀྱི་ནང་ནས་ངོས་འཛིན་བྱེད་ཐུབ་ཀྱི་མ་རེད་ལ། ངོས་འཛིན་བྱེད་མི་ཐུབ་པ་དེ་ལ་བརྟེན་ནས་འཁོར་བའི་སྡུག་བསྔལ་ལ་འཇིགས་སྐྲག་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་ཁོ་རང་འཇིགས་སྐྲག་སྐྱེ་ས་གི་གནས་དེ་ངན་འགྲོའི་སྡུག་བསྔལ་ཆགས་བསྡད་ཡོད་རེད། ད་ཁོ་རང་གི་དེ་ཉིད་གཙོ་བོ་དེ་སྐྱེས་བུ་ཆུང་ངུས་ག་རེ་བྱེད་དགོས་པ་རེད་ཟེར་ན། སྐྱེ་བ་ཕྱི་མ་ལ་ད་མངོན་མཐོ་ལྷ་དང་མི་ཡི་གོ་འཕང་དེ་འདྲའི་ཙམ་ཞིག་དེ་ཉིད་བྱེད་པ་མ་གཏོགས། ཨ་ནི་འཁོར་བ་ལས་ཐར་པའི་གི་ཐར་པ་དེ་ཉིད་བསམ་པ་དེ་ཁོའི་རྒྱུད་ལ་ཡོད་མ་རེད། དེ་ད་ག་ནང་བཞིན་བྱས་ནས་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་བསམ་པ་དེ་ཁོའི་རྒྱུད་ལ་ཡོད་མ་རེད། དེ་འདྲའི་ཅིག་ལ་ད་སྐྱེས་བུ་ཆུང་ངུ་ཟེར་གི་ཡོད་རེད་བ། དེ་འདྲའི་ཅིག་ལ་སྐྱེས་བུ་ཆུང་ངུ་ཟེར་གི་ཡོད་དུས་ཙང་ནས། ད་ཁ་སང་ང་ཚོ་སྐྱབས་འགྲོ་སྐད་ཆ་བཤད་ཡོང་དུས་སྐབས་ལ་སྐྱབས་འགྲོ་གི་རྒྱུ་དེ་ལ་གཉིས་དགོས་ཀྱི་ཡོད་པ། ད་སྐྱེས་བུ་ཆུང་ངུའི་དབང་དུ་བྱས་ནས་སྐྱབས་འགྲོ་གི་རྒྱུ་གཉིས་དེ་ག་རེ་ཆགས་དགོས་རེད་ཟེར་ན། ཨ་ནི་རང་ཉིད་ངན་འགྲོའི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དགོས་རེད། རྒྱུ་གཅིག་དེ་རེད་བ། རང་ཉིད་ངན་འགྲོའི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དགོས་རེད། ངན་འགྲོའི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དང་། ངེས་འབྱུང་སྡུག་བསྔལ་དེ་ལས་སྐྱོབ་པའི་ནུས་པ་དེ། ངེས་འབྱུང་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་ཡེ་ཤེས་དེ་དགོས་རེད། ངེས་འབྱུང་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ། ངེས་འབྱུང་སྡུག་བསྔལ་ལས་སྐྱོབ་པའི་ནུས་པ་དེ་ཨ་ནི་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་དེ་ནི་ཡིད་ཆེས་པའི་དད་པ་དེ་དགོས་རེད། ཡིད་ཆེས་དེ་དགོས་རེད། དེ་གཉིས་གཉིས་པོ་དེ་སྐྱེས་བུ་ཆུང་ངུ་གི་ང་ཚོ་སྐྱབས་འགྲོ་གི་རྒྱུ་གཉིས་པོ་དེ་ཆགས་ཀྱི་ཡོད་རེད། དང་པོ་དེ་ཞུས་ན། ད་དེ་གི་ག་རེ་ཟེར་དེ་རིགས་ལམ་འདྲ་དེ་ག་འདྲ་རེད་ཟེར་ན། ད་དང་པོ་ག་རེ་དགོས་རེད་ཟེར་ན་རྒྱུ་གཉིས་ཀྱི་ནང་ནས་དང་པོ་དེ། རྒྱུ་གཉིས་ཀྱི་ནང་ནས་རྒྱུ་གཉིས་ཡོད་རེད་བ། ད་སྐྱབས་འགྲོ་ལ་རྒྱུ་གཉིས་དགོས་རེད་བ། བྱས་ཙང་རྒྱུ་གཉིས་དགོས་དུས་ཙང་ནས་རྒྱུ་གཉིས་པོ་དེ། དཔེ་ག་རེ་ཟེར་དགོས་རེད། ང་རང་ཚོ་ཁ་ནས་ཅིག་ལབ་བསྡད་རེད་མ་གཏོགས་ཅིག་གི་ཚོར་བ་འདྲ་བོ་ག་གེ་མེད་མཁན་ཅིག་ཆགས་པ་ཡིན་ན། དེ་ནི་སྐྱབས་འགྲོ་ཟེར་ཡ་དེ་བོད་ད་ག་ཟེར་གི། ང་ཚོ་ཅིག་སྐྱབས་སུ་མཆི་ཟེར་ཡ་ཅིག་མ་གཏོགས་ཅིག་གི་ནང་ལོགས་ནས་སེམས་ཀྱི་གཏིང་ནས་ཨ་ནི་ཚོར་བ་ཡོང་མཁན་གྱི་སྐྱབས་འགྲོ་ཅིག་རྩ་ནས་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོས་ཀྱི་བྱང་ཆུབ་ལམ་རིམ་ཆེན་མོ་ནང་དུ་གསུང་ཡ་ལ། ཨ་ནི་རྒྱུ་གཉིས་པོ་དེ་དཔེ་དེ་ཁ་ཙོག་ཚིག་ཙོག་ཆགས་པ་ཡིན་ན། དེ་ནི་དཔེ་སྐྱབས་འགྲོ་དེ་ཡང་དཔེ་ཁ་ཙོག་ཚིག་ཙོག་ཆགས་འགྲོ་གི་རེད། རྒྱུ་གཉིས་པོ་དེ་ཇི་ཙམ་གྱི་སྤུས་དག་པོ་ཆགས་པ་ཡིན་ན། སྐྱབས་འགྲོ་དེ་ཡང་ད་ག་ཟིག་གི་སྤུས་དག་པོ་ཆགས་ཀྱི་རེད་ཟེར་ནས་དེ་འདྲས་གསུངས་ཡོད་རེད། རྗེ་རིན་པོ་ཆེ་གི་ཙོང་ཁ་རྗེ་རིན་པོ་ཆེ་གི་དེ་ནི་ལམ་རིམ་ཆེན་མོ་ནང་ལ་ཨ་ལས་དེ་ཞུས་ན། དེ་འདྲས་བྱེད་དུས་ཙང་ནི། ད་བྱས་ཙང་ཁོ་རྒྱུ་གཉིས་པོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་རྒྱུ་གཉིས་པོ་དེ་སྐྱབས་འགྲོ་གི་རྒྱུ་ཆགས་བསྡད་ཡོད་རེད། ད་རྒྱུ་གཉིས་པོ་ཁོ་རང་གི་རིམ་པ་བྱས་ན། སྤྱིར་བཏང་གི་རྒྱུ་གཉིས་པོ་དེ་སྐྱབས་འགྲོ་གི་རྒྱུ་བྱས། རྒྱུ་གཉིས་པོ་དེ་ལ་བརྟེན་ནས་ཨ་ནི་སྐྱབས་འགྲོ་དེ་ཡོང་དགོས་ཀྱི་རེད། ཡིན་ན་ཡང་རྒྱུ་གཉིས་པོ་ཁོ་རང་གཉིས་ཀྱི་གོ་རིམ་བྱས་ཡོད་རེད་བ། ཁོ་རང་གཉིས་ཀྱི་གོ་རིམ་དེ་ག་འདྲས་སེ་ཡོང་གི་རེད་ཟེར་ན། དཔེར་ན་སྐྱེས་བུ་ཆུང་ངུ་ལ་ཆ་བཞག་པ་ཡིན་ན། ཨ་ནི་ངེས་འབྱུང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་དང་པོ་ཡོད་དགོས་རེད། འཇིགས་སྐྲག་དེ་དང་པོ་མེད་པ་ཡིན་ན། དེ་ལས་སྐྱོབ་པའི་ནུས་པ། ཨ་ནི་ང་ཚོ་སྐྱབས་གནས་དཀོན་མཆོག་ལ་ཡིད་ཆེས་པའི་ཡིད་ཆེས་དེ་ཡོང་ཐུབ་ཀྱི་མ་རེད། དེ་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངེས་འབྱུང་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་མེད་ན། སེམས་ལ་འཇིགས་སྐྲག་དེ་མེད་ན། དང་པོ་ང་ཚོ་གོ་རིམ་ག་འདྲ་བྱུང་དགོས་རེད་ཟེར་ན། དང་པོ་འཇིགས་སྐྲག་དེ་ཡོང་དགོས་རེད་བ། འཇིགས་སྐྲག་དེ་སླེབས་སོང་ན་ད་ང་འཇིགས་སྐྲག་དེ་ལས་སྐྱོབ་མཁན་ཅིག་དགོས་ཀྱི་འདུག་ཟེར་ནས་བསམ་དགོས་རེད་བ། འཇིགས་སྐྲག་དེ་ལས་སྐྱོབ་མཁན་ཅིག་དགོས་ཀྱི་འདུག་བསམ་ཡོང་དུས་སྐབས་ལ་ཨ་ནི་འཇིགས་སྐྲག་དེ་ལས་སུས་སྐྱོབ་ཐུབ་ཀྱི་འདུག་བཙལ་ནས་ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་དེ་ཨ་ནི་སོ་སོ་གི་ག་སོགས་རེད། ངེས་འབྱུང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་ལས་བརྒྱ་ཆ་100་སྐྱོབ་ཐུབ་མཁན་ཡིན་པའི་གི་ད་ཡིད་ཆེས་དེ་སླེབས་ཀྱི་རེད་བ། དེ་འདྲ་ཡིན་ཙང་དང་ནས་འཇིགས་སྐྲག་སླེབས་ཀྱི་མེད་ན། ཨ་ནི་འཇིགས་སྐྲག་དེ་ལས་སྐྱོབ་པའི་བསམ་བློ་ཁོ་རང་འཁོར་གྱི་མ་རེད། འཇིགས་སྐྲག་ལས་སྐྱོབ་པའི་བསམ་བློ་དེ་མ་འཁོར་ན། ཨ་ནི་འཇིགས་སྐྲག་དེ་ལས་སྐྱོབ་ཡག་གི་དོན་དག་ལ་འཇིགས་སྐྲག་དེ་སྐྱོབ་ཐུབ་མཁན་སུ་འདུག་ཟེར་ནས་བཙལ་ཡག་དེ་ཡོང་གི་མ་རེད། དེ་མ་བཙལ་ན་ཨ་ནི་འཇིགས་སྐྲག་དེ་ལས་སྐྱོབ་པའི་ནུས་པ་དེ་སངས་རྒྱས་ལ་ཡིད་ཆེས་པའི་ཡིད་ཆེས་ཟེར་དེ་ཡོང་ཐབས་ཁོ་རང་ཡོད་མ་རེད། ཡོང་ཐབས་ཁོ་རང་ཡོད་མ་རེད། རེད་བ། དཔེར་ན་ང་ཚོ་མི་རང་ག་བ་ཅིག་ང་ཚོ་མི་དཀྱུས་མ་ཅིག་ལ་སྐད་ཆ་བཤད་ནས། དཀྱུས་མ་ཅིག་ལ་སྐད་ཆ་བཤད་པ་ཡིན་ན། དཔེ་ཁོ་དཔེ་ད་ག་རེ་ཟེར་དགོས་རེད། ཁོར་ཡུག་ཡིན་ན་འདྲ། ཟས་ཀྱི་སྣེ་མ་ཡིན་ན་འདྲ། ལོངས་སྤྱོད་ཡིན་ན་འདྲ། ཁོར་ཡུག་ཡིན་ན་འདྲ། ཕུན་སུམ་ཚོགས་པ། ད་ང་ཚོ་འཇིག་རྟེན་ལ་བལྟས་དུས་ཕུན་སུམ་ཚོགས་པ་ཅིག་ཡིན་ན། དེ་ནི་དེ་ལ་སྡུག་བསྔལ་མཐོང་གི་ཡོད་མ་རེད་བ། དེ་ལ་སྡུག་བསྔལ་མ་མཐོང་དུས་ཙང་ནི་ཁོ་དེ་ལ་བདེ་འདོད་ཡོང་གི་རེད་མ་གཏོགས་ཅིག་གིས། གནས་དེ་ལ་བདེ་འདོད་ཡོང་གི་རེད་མ་གཏོགས་ཅིག་གིས་སྡུག་བསྔལ་མ་མཐོང་ན། དེ་ལས་སྐྱོབ་འདོད་ཀྱི་བསམ་པ་དེ་ཡོང་ཐབས་ཁོ་རང་ཡོད་མ་རེད། དེ་ལས་སྐྱོབ་འདོད་ཀྱི་བསམ་པ་དེ་སླེབས་ཀྱི་མེད་ན། ད་དེ་ལས་སྐྱོབ་ཡག་གི་དོན་དག་ལ། དེ་ལས་གྲོལ་འདོད་ཀྱི་བསམ་པ་དེ་སླེབས་ཀྱི་མེད་དུས་ག་ལ། དེ་ལས་དེ་སུས་གྲོལ་ཐུབ་ཀྱི་རེད། དེ་རོགས་པ་བྱེད་མཁན་དེ་སུས་བྱེད་ཐུབ་ཀྱི་རེད་བཙལ་ཡག་དེ་ཁོ་རང་ཡོང་གི་མ་རེད། མ་བཙལ་ན་དེ་ནི་སྐྱོབ་པའི་ཡིད་ཆེས་པའི་ཡིད་ཆེས་ཀྱི་ཕ་གི། སྐྱོབ་མཁན་དེ་བཙལ་ནས་དེ་ནི་ཡིད་ཆེས་དེ་སླེབས་དགོས་དུས་ག་ལ། དེ་ང་སྐྱོབ་ཐུབ་ཀྱི་རེད་ཟེར་ཡིད་ཆེས་དེ་སླེབས་དགོས་དུས་ག་ལ། རྒྱུ་གཉིས་པ་དེ་ཡོང་ཐབས་མི་འདུག་བ། རེད་བ། ད་དཔེ་གཞན་པ་གཅིག་གི་ཐོག་ནས་ང་ཚོ་ཞུས་པ་ཡིན་ན། དཔེར་ན་ང་ཚོ་དཔེ་ག་རེ་ཟེར། ཧ་ཅང་གི་སྡུག་བསྔལ་དྲག་པོ་ཡོད་ས་གི་བཙོན་ཁང་འདྲ་པོ་ཅིག་ཡིན་ན། བཙོན་འདྲ་པོ་ཅིག་སྡུག་བསྔལ་མི་བཟད་པ་ཡོང་ས་གི་བཙོན་ར་འདྲ་པོ་ཅིག་ཡིན་ན། དེ་ནི་བཙོན་ར་དེ་ལ་ཧ་ཅང་གི་སྡུག་བསྔལ་དྲག་པོའི་གནས་ཡིན་པ་གཅིག་དང་། དེ་ལ་ག་རེ་ཟེར། འཇིགས་སྐྲག་དེ་ཡོད་རེད་བ། དེ་འཇིགས་སྐྲག་དེ་ཡོད་དུས་ཙང་ནས་ཨ་ནི་འཇིགས་སྐྲག་དེ་ལས་སུས་སྐྱོབ་ཐུབ་ཀྱི་རེད་ཟེར་ཡ་གི་སྐྱབས་ཅིག་བཙལ་གྱི་རེད་བ་ཡ། སྐྱབས་དེ་བཙལ་འོང་དུས་སྐབས་ལ་ད་འདི་ང་སྐྱོབ་ཐུབ་ཀྱི་མ་རེད། འདི་ལ་ནུས་པ་མི་འདུག་འདི་ང་སྐྱོབ་ཐུབ་ཀྱི་མ་རེད། འདི་ལ་ནུས་པ་མི་འདུག་འདི་ལ་སྐྱོབ་ཐུབ་ཀྱི་རེད་ཟེར་ཡ་ཕ་གི་སྐྱོབ་པའི་ནུས་པ་དང་ཡོན་ཏན་མཐོང་འོང་དུས་སྐབས་ལ་ད་དེ་ལ་ཨ་ནི་འདི་ང་སྐྱོབ་ཐུབ་ཀྱི་རེད་ཟེར་ཡིད་ཆེས་དེ་སླེབས་དགོས་ར། རྒྱུ་གཉིས་པ་དེ་སླེབས་དགོས་ར་བ། དེ་འདྲ་ཡིན་ཙང་རྒྱུ་ཁོ་རང་གཉིས་ཀྱི་གོ་རིམ་བྱས་པ་ཡིན་ན། འཇིགས་སྐྲག་དེ་དང་པོ་ཡོད་དགོས་རེད། དེ་ལ་བརྟེན་ནས་སྐྱོབ་པའི་ཡིད་ཆེས་གཉིས་པ་སླེབས་དགོས་རེད། དཔེར་ན། ག་འདྲ་ཞིག་དགོས་རེད་ཟེར་དུས་ཙང་ནས་དཔེར་ན། ངན་འབྲས་ཀྱི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་སླེབས་འོང་དུས་ཙ་ནས། སེམས་ཀྱི་གཏིང་ནས་ཁ་སོ་ཚིག་ཙམ་མ་ཡིན་པ། འཇིགས་ཤིང་སྐྲག་པའི་འཇིགས་སྐྲག་ཤུགས་ཆེན་པོ་དེ་སླེབས་འོང་དུས་ཙ་ནས། ཨ་ནི་ད་འཇིགས་སྐྲག་དེ་ལས་གྲོལ་དགོས་འདུག་ཟེར་ནས་བསམ་བློ་དེ་འཁོར་འོང་དུས་ཙ་ནས། ཨ་ནི་ད་འཇིགས་སྐྲག་དེ་ལས་སུས་གྲོལ་བ་བྱེད་ཐུབ་ཀྱི་རེད། སུས་སྐྱོབ་ཐུབ་ཀྱི་རེད། ཟེར་འོང་དུས་སྐབས་ལ་ད། འཇིགས་སྐྲག་དེ་ལས་སྐྱོབ་པའི་ནུས་པ་ཡོད་ས་གི་སྐྱབས་ཅིག་བཙལ་དགོས་རེད་བ། དེ་བཙལ་ནས་ད། སྐྱབས་དེ་རག་འོང་དུས་སྐབས་ལ་ད་དེ་ལ་ཡིད་ཆེས་པའི་ཡིད་ཆེས་དེ་དགོས་རེད་བ། དེ་ཡིད་ཆེས་དེ་སྐྱབས་འགྲོ་མ་རེད་ད། སྐྱབས་འགྲོ་གི་རྒྱུ་ཆགས་དུས་རེད། ད་གང་ཟག་དེ་ལ་སྐྱབས་ཡུལ་དེ་ལ་ཡིད་ཆེས་པའི་ཡིད་ཆེས་དེ་སླེབས་འོང་དུས་ཙ་ནས། ཨ་ནི་གང་ཟག་དེ་གི་གཞི་ནས་ད། ག་རེ་ཟེར་དགོས་རེད། སོ་སོའི་གི་སྡུག་བསྔལ་ལས་སྐྱོབ་ཡག་གི་དོན་དག་ལ་ཁོ་ལ་རྩེ་གཅིག་ཏུ་རེ་བ་བྱེད་དགོས་རེད་བ། རྩེ་གཅིག་ཏུ་རེ་ལྟོས་བྱ་དགོས་རེད་བ། རྩེ་གཅིག་ཟེར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། རྩེ་གཅིག་ཏུ་རེ་བ་བྱེད་དགོས་རེད་བ། དཔེ་ད་100%་ད་ཁྱོད་རང་རང་ཆེན་ཁྱོད་རང་རང་གིས་སྐྱབས་རོགས་བྱེད་ཟེར་ཡག་གི་རྩེ་གཅིག་ཏུ་རེ་བ་བྱེད་མཁན་གྱི་བློ་དེ་ལ་སྐྱབས་འགྲོ་ཟེར་དགོས་རེད། རྩེ་གཅིག་ཏུ་ཁ་སོ་ཚིག་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་བློ་རྩེ་གཅིག་པ་གཅིག་གིས་རེ་བ་བྱེད་མཁན་གྱི་བློ་དེ་ལ་སྐྱབས་འགྲོ་ཟེར་གྱི་འདུག་བ། དེ་འདྲ་ཡིན་ཙང་ཡིད་ཆེས་དེ་དང་པོ་ཡོད་དགོས་རེད་བ། ངས་དཔེ་འདྲ་བོ་ཅིག་བཞག་ནས་ཅིག་ཞུས་པ་ཡིན་ན་ད་གིན་ལབ་པ་ནང་བཞིན་རེད། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། བཙོན་ར་འདྲ་བོ་གཅིག་གི་ནང་ལ་སྡུག་བསྔལ་མི་བཟད་པ་མྱོང་བསྡད་མཁན་ཅིག་ཡིན་ན། ཁོ་བཙོན་ར་གི་སྡུག་བསྔལ་དེ་ལ་འཇིགས་སྐྲག་པའི་འཇིགས་སྐྲག་ཡོད་རེད་བ། དང་པོ་དེ། ད་འཇིགས་སྐྲག་ཡོད་དུས་ཙང་ནས་ཁོ་བཙོན་ལས་གྲོལ་འདོད་དེ་ཡོང་གི་རེད་བ། གྲོལ་འདོད་དེ་སླེབས་འོང་དུས་སྐབས་ལ་ད་བཙོན་ར་དེ་ལས་སུས་སྐྱོབ་ཐུབ་ཀྱི་རེད་ཟེར་ཁོ་རང་གི་ཁོ་རང་དེ་གི་ཉེ་འཁོར་གྱི་འབྲེལ་བ་ཡོད་པའི་དཔོན་པོ་ཞིག་བཙལ་དགོས་རེད་བ། རེད་བ། བཙལ་འོང་དུས་སྐབས་ལ་གང་ཟག་ཁོ་རང་གི་100%སྐྱོབ་ཐུབ་མཁན་གྱི་ནུས་པ་ཡོད་ས་གི་གང་ཟག་ཅིག་རག་ནུས་པ་ཡོད་ས་གི་གང་ཟག་ཅིག་བཙལ་ནས་རག་སོང་ན་ད་དེ་ལ་ཡིད་ཆེས་ཡོང་དགོས་རེད་བ། ད་ཡིད་ཆེས་དེ་སླེབས་འོང་དུས་སྐབས་ལ་ཡིད་ཆེས་ཀྱི་འཇིགས་སྐུལ་དེ་ག་རེ་སླེབས་ཀྱི་རེད། ཡིད་ཆེས་ཀྱི་འཇིགས་སྐུལ་དེ་ལ་ག་རེ་སླེབས་ཀྱི་རེད་ཟེར་ན། ད་ང་དེ་ལས་སྐྱོབ་ཡག་གི་ཆེད་དུ་ཁོ་ལ་རེ་བ་དེ་བྱེད་དགོས་རེད་བ། སྔོན་ལ་ཡིད་ཆེས་དེ་སླེབས་དགོས་རེད། ཡིད་ཆེས་ལ་བརྟེན་ནས་རེ་བ་དེ་བྱེད་དགོས་རེད་བ། རེ་བ་རྩེ་གཅིག་ཏུ་རེ་བ་བྱེད་མཁན་གྱི་བློ་དེ་ལ་ད་སྐྱབས་འགྲོ་ཟེར་དགོས་རེད་བ། རྩེ་གཅིག་ཏུ་རེ་བ་བྱེད་མཁན་གྱི་བློ་དེ་ལ་ད་ང་ཚོ་སྐྱབས་འགྲོ་ཟེར་དགོས་རེད་བ། ང་ཚོ་དོན་གྱི་སྐབས་སུ་སྐྱབས་འགྲོ་ཟེར་དགོས་རེད་བ། དཔེ་ཡི་སྐབས་སུ་ད་དེ་ལ་རེ་བ་རྩེ་གཅིག་ཏུ་བྱེད་མཁན་དེ་ལ་ཁོ་ག་རེ་ཟེར་དགོས་རེད། ང་ཚོ་ནང་པའི་གཞུང་ནས་བཤད་པའི་གི་སྐྱབས་འགྲོ་མ་རེད་དེ། ཡིན་ན་ཡང་ད་ཅིག་སྐྱབས་ལ་རེ་བ་ཅིག་བྱེད་ཀྱི་ཡོད་རེད་བ། དེ་ལ་ཡང་རེད་བ། བཙན་གྱི་བཙོན་ར་དེ་ལས་སྐྱོབ་པའི་ཆེད་དུ་སྐྱབས་ལ་རེ་བ་ཅིག་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དཔེ་དེ་ནང་བཞིན་རེད་ཟེར། ད་དེ་ངོ་འཕྲོད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདུག་དེ་བྱས་ཡོང་དུས་སྐབས་ལ་བྱས་ཙང་སྐྱབས་འགྲོ་ཟེར་ཡས་དེ་ད་སྐྱབས་འགྲོ་ཟེར་ཡས་སྐད་ཆ་རྡོག་རྡོག་བཤད་པ་ནི་སྐྱབས་འགྲོ་དེ་ག་རེ་རེད་ཟེར་ན། སྐྱེས་བུ་ཆུང་ངུ་རེ་བྱས་ན། ངན་འབྲས་ཀྱི་སྡུག་བསྔལ་དེ་ལས་ཁྱོད་རང་གིས་སྐྱབས་རོགས་གྱིས་ཟེར་ནས་རེ་བ་བྱེད་པའི་བློ་དེ་རེད། ངན་འབྲས་ཀྱི་སྡུག་བསྔལ་དེ་ལས་ཁྱོད་རང་གིས་སྐྱབས་རོགས་གྱིས་ཟེར་ཡག་གི་རེ་བ་བྱེད་པའི་བློ་དེ་རེད། རེ་བ་རྒྱག་ཡག་གི་བློ་དེ་རེད། རེ་བ་བྱེད་ཡག་གི་བློ་དེ་རེད། ང་ལ་དེ་ངན་འབྲས་ཀྱི་སྡུག་བསྔལ་དེ་ལས་སྐྱབས་རོགས་གནང་ཟེར་ནས་རེ་བ་བྱེད་མཁན་གྱི་བློ་དེ། ད་རེ་བ་བྱེད་མཁན་གྱི་བློ་ཟེར་དུས་སྐབས་ལ། རེ་བ་བྱེད་མཁན་གྱི་བློ་དེ་རྩེ་གཅིག་ཏུ་རེ་བ་བྱེད་མཁན་གྱི་བློ་ཞིག་དགོས་རེད། རྩེ་གཅིག་ཟེར་དུས་ང་རང་ཚོ་ག་རེ་ཟེར་དགོས་རེད། ཡིད་ཆེས་ཏོག་ཙམ་ཡོད་ནས་རེ་བ་བྱེད་ཡག་ཅིག་ཡོད་རེད་བ། དེ་ཕན་གྱི་ཡོད་མ་རེད། ཡིད་ཆེས་འདྲ་པོ་ཅིག་100%མེད་པ་བྱེད། ཡིད་ཆེས་ཆུང་ཆུང་ཅིག་ཡོད་ནས་རེ་བ་བྱེད་ཡག་ཅིག་ཡོད་རེད་བ། དེ་མ་རེད། ཡིད་ཆེས་དཔེ་དེ་100%ནས་100ཁོ་སྐྱོབ་ཐུབ་པའི་གི་ཡིད་ཆེས་དེ་ཡོད་ཚར་བ། ད་གིན་རྒྱུ་གཉིས་འགྲོ་ཚར་བ། དེ་ཡིན་དུས་ཙང་ནས་ད་རྒྱུ་གཉིས་འགྲོ་ཚར་བའི་ཡིད་ཆེས་སླེབས་ཡོང་དུས་སྐབས་ལ་ག་རེ་དགོས་ཀྱི་རེད་ཟེར་ན། དེ་ལ་ངན་འབྲས་ཀྱི་སྡུག་བསྔལ་ལས་སྐྱོབ་པ། སྐྱོབ་རོགས་གྱིས་ཟེར་ནས་རེ་བ་བྱེད་པའི་བསམ་པ་ཞིག་སླེབས་ཀྱི་རེད་བ། རྩེ་གཅིག་པའི་རེ་བ་རྒྱག་ཡག་གི་བསམ་པ་ཞིག་སླེབས་ཀྱི་རེད་བ། དེ་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད། བྱས་ཙང་། རྩེ་གཅིག་ཏུ་རེ་བ་བྱེད་མཁན་གྱི་བསམ་པ་དེ་ཡོང་བ་ལ་ག་རེ་དགོས་ཀྱི་འདུག་རྩེ་གཅིག་ཏུ་རེ་བ་བྱེད་མཁན་གྱི་བསམ་པ་དེ་ཡོང་བ་ལ་དེའི་སྔ་རོལ་དུ་ཁོས་སྐྱོབ་ཐུབ་པ་དེ་100%ཡིད་ཆེས་ཤིག་དགོས་ཀྱི་རེད་བ། ཁོས་སྐྱོབ་ཐུབ་པ་དེ་100%ཡིད་ཆེས་མེད་ན་རེ་བ་བྱེད་བསམ་པ་དེ། རྩེ་གཅིག་པའི་རེ་བ་དེ་ཁྱོན་ནས་སླེབས་ཐུབ་ཀྱི་མ་རེད། རྩེ་གཅིག་པའི་རེ་བ་དེ་ཁྱོན་ནས་སླེབས་ཐུབ་ཀྱི་མ་རེད། དེ་དགོས་རེད། ད། ག་རེ་ཟེར་དགོས་རེད། སྐྱོབ་ཐུབ་པ་100%ཡི་གི་ཡིད་ཆེས་དེ་སླེབས་པ་ལ། ག་རེ་ལས་སྐྱོབ་ཐུབ་དགོས་རེད་ཟེར་ན། སྡུག་བསྔལ་དེ་ལས་སྐྱོབ་ཐུབ་དགོས་ར། ངན་འབྲས་སྡུག་བསྔལ་ལས་སྐྱོབ་ཐུབ་དགོས་དུས་སྐབས་ལ་ངན་འབྲས་སྡུག་བསྔལ་དེ་ལས་གྲོལ་འདོད། ངན་འབྲས་སྡུག་བསྔལ་དེ་ལ་འཇིགས་སྐྲག་དེ་འཇིགས་སྐྲག་གི་བསམ་པ་དེ་སླེབས་ཀྱི་རེད། ངན་འབྲས་སྡུག་བསྔལ་ལ་འཇིགས་སྐྲག་གི་བསམ་པ་དེ་ཁྱོན་ནས་མ་སླེབས་ན་ནི་ངན་འབྲས་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་སྐྱབས་ཁོ་རང་བཙལ་གི་མ་རེད། བཙལ་མ་བཙལ་ན་སྐྱབས་རག་ཡག་གི་100%ཡིད་ཆེས་ཡོད་ས་གི་སྐྱབས་ཅིག་རག་ཡག་ཁོ་རང་ཡོད་མ་རེད། དེ་མ་རག་ན་དེ་ལས་སྐྱོབ་པའི་ཆེད་དུ་རྩེ་གཅིག་ཏུ་རེ་བ་རྒྱག་ཡག་བསམ་པ་ཁོ་རང་ཡོང་གི་མ་རེད། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོས་ཀྱི་དེ་ནི་སྐྱབས་འགྲོ་གི་རྒྱུ་གཉིས་པོ་དེ་ཡག་པོ་མ་ཆགས་པ་ཡིན་ན་སྐྱབས་འགྲོ་ཡག་པོ་ཆགས་སྟངས་ཁོ་རང་ཡོད་མ་རེད་ཟེར་ཡག་གི་གནད་འགག་དེ། འོ་ད་དེར་ཐུག་ཡོད་རེད། ད་དེ་ཚན་པ་དང་པོ་དེ་བཤད། ཚན་པ་གཉིས་པ་དེ་ངས་ད་དུང་ཏོག་ཙམ་ཅིག་གསལ་མ་བཏང་ཀ་མེད་འདྲ་པོ་ཆགས་ཀྱི་འདུག་ག་རེ་ཟེར་ན། རྩེ་གཅིག་ཏུ་རེ་བ་བྱེད་ཟེར་ན་ག་རེ་ཟེར་གྱི་རེད། རྩེ་གཅིག་ཏུ་རེ་བ་བྱེད་ཟེར་ན་ག་རེ་ཟེར་གྱི་རེད། དེ་འགྲེལ་བཤད་དགོས་རེད་བ། རྩེ་གཅིག་ཏུ་རེ་བ་བྱེད་ཟེར་དུས་དཔེར་ན་ང་ཚོ་དཔེ་གི་ཆ་ནས་བཞག་པ་ཡིན་ན་ཏག་ཏག་རེད་འདུག་བ། དཔེ་ཡི་ཐོག་ནས་སྐད་ཆ་བཤད་འོང་དུས་ཙང་ནི་ག་རེ་ཡོད་རེད་པས་ཟེར་ན། དཔེར་ན། མི་དེ་ད་གིན་དཔེ་ལ་བཞག་འོང་དུས་སྐབས་ལ་མི་དེ་ཉེས་ཅན་དེ་བཙོན་ར་ནང་ཚུད་དེ་རེད་བ། སྡུག་བསྔལ་དྲག་པོའི་གི་མནར་དེ་ངེས་ཀྱི་བཙོན་ར་དེ་ནང་ཚུད་འོང་དུས་སྐབས་ལ། ད་ཁོ་བཙོན་ལས་གྲོལ་འདོད་ཡོད་རེད་བ། བཙོན་ལས་གྲོལ་འདོད་ཡོད་དུས་སྐབས་ལ་བཙོན་ལས་གྲོལ་ཡག་གི་ཆེད་དུ་ཁོས་མི་གཅིག་བཙལ་གི་རེད་བ། བཙལ་ནས་དེ་གང་ཟག་དེ་ལ་སོ་སོ་100%ཁོས་ང་སྐྱོབ་ཐུབ་ཀྱི་རེད་ཟེར་ཡག་གི་ཡིད་ཆེས་100%ཡོད་ན་ཟེར་ཡི་ད། 100%ཁོ་ལ་ཡིད་ཆེས་ཡོད་ན། མི་གཅིག་ལ་ཁོ་གིས་རེ་བ་བྱས་ནས་མི་གཅིག་ལ་ཁོ་གིས་ག་རེ་ཟེར་དགོས་རེད། ཡིད་ཆེས་བྱས་ནས་རེ་བ་རྒྱག་ནས་བསྡད་ཀྱི་རེད་མ་གཏོགས། ཨ་ནི་ཡོང་རྒྱུ་གི་གང་ཟག་གཉིས་པ་ཅིག་སླེབས་སོང་ན་ཨ་འོ་འདི་ལ་རེ་བ་ཅིག་རྒྱག་དགོས་མེད་ན་སོ་སོ་སོ་ནོ་དེ་ཡོང་གི་མ་རེད། མི་ཡོང་བ་རྒྱུ་མཚན་ག་རེ་ཟེར་ན་ཁོས་དེ་ལ་སྐྱོབ་ཐུབ་པ་དེ་100%ཁོ་ལ་ཡིད་ཆེས་ཡོད་ཨ་དེ་གི། ད་ང་ཚོ་གང་ཟག་དེ་ལ་ཡང་རེ་བ་ཅིག་རྒྱག་ཡང་ཅིག་དེ་མ་ཡིན་པའི་གི་དཔོན་པོ་གཞན་པ་ཅིག་སླེབས་སོང་ན་དེ་ལ་ཡང་ཏོག་ཙམ་རེ་བ་རྒྱག་ན་ཡག་ག་མེད་འགྲོ་སོང་འདྲ་བོ་ཅིག་སོང་ནོ་ཁོ་འོ་དེ་ག་ལ་སེམས་ཀྱི་ཟུར་དེ་ལ་ག་རེ་ཡོད་རེད་ཟེར་ན་ད་གིན་སྔོན་མ་དེ་ལ་100%ཡིད་ཆེས་ཡོད་མ་རེད། ད་ཁོ་ཡག་པོ་དུ་ཡོད་རེད། ཅིག་བྱས་ན་སྐྱོབ་ཐུབ་ཀྱི་ཡོད་ཀྱི་རེད། ཕལ་ཆེར་སྐྱོབ་ཐུབ་ཀྱི་ཡོད་ཀྱི་རེད། ཡང་ཨ་འོ་རྗེས་མ་གང་ཅི་ཆགས་འོ་སོ་སོ་འདྲ་བོ་ཅིག་སླེབས་འོ་དེ་ཡིད་ཆེས་100%མེད་རེད། དེ་ནང་བཞིན་བྱས་ནས། རང་ཉིད་ངན་འགྲོ་གི་སྡུག་བསྔལ་ལས་སྐྱོབ་པའི་གི་དེ་ནི་ནུས་པ་དེ་སངས་རྒྱས་ལ་ཡོད་པ་ཡིད་ཆེས་པའི་ཡིད་ཆེས་དེ་100%ཡོད་ན། དེ་ནི་གི་སུ་གཅིག་ལ་ནང་པའི་གི་སྐྱབས་ལ་རེ་བ་བྱས་ནས་བསྡད་ཀྱི་རེད་མ་གཏོགས་ཅིག་གིས་ནང་པའི་སྐྱབས་ལས་གཞན་པའི་གི་ཅིག་ལྷ་ཚངས་པ་ཟེར་ཡང་འདྲ་བོ་དེ་འདྲའི་འཇིག་རྟེན་པའི་ལྷ་ལ་རེ་བ་འཇིག་རྟེན་པའི་ལྷ་ལ་རྩེ་གཅིག་ཏུ་རེ་བ་རྒྱག་གི་མ་རེད། རེད་བ། ག་སོ་ད་ཕུགས་ཀྱི་རེ་བ་དེ་སྐྱོབ་གི་མ་རེད། ཕུགས་ཀྱི་རེ་བ་རེད་ད། ཕུགས་ཀྱི་རེ་བ་དེ་སྐྱོབ་གི་མ་རེད། ཕུགས་ཀྱི་རེ་བ་ཟེར་དུས་སྐབས་ལ་ངན་འགྲོ་གི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་རེ་བ་དེ་སྐྱོབ་གི་མ་རེད། མི་སྐྱོབ་པ་ག་རེ་ཟེར་ན་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ཁོ་རང་ཚོ་ངན་འགྲོ་སོ་སོ་ངན་འགྲོའི་སྡུག་བསྔལ་ལས་སྐྱོབ་ཐུབ་གི་མེད་པ། ནི་ཕྱི་ནས་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད་དུས་སྐབས་ལ་ད་ལྟའི་གནས་སྐབས་ཅིག་ལ་ཁོ་རང་ལྷ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས་སོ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 ་ངན་འགྲོའི་སྡུག་བསྔལ་ལས་སྐྱོབ་མ་ཐུབ་ན། ཨ་ནི། ག་རེ་ཟེར་དགོས་རེད། དེ་ནི་གཞན་ནི་ངན་འགྲོའི་སྡུག་བསྔལ་ལས་གང་ཅི་སྐྱོབ་དགོས་རེད། སྐྱོབ་ཐུབ་ཁོ་རང་ཡོད་མ་རེད་བ། བྱས་ཙང་ང་ཚོ་དངུལ་ཆུ་ཐོགས་མེད་བཟང་པོའི་གི་ཨ་ནི་ལག་ལེན་སོ་བདུན་མ་ནང་གསུངས་པ་ནང་བཞིན་བྱས་ནས། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། ཨ་ནི་ག་སོ་འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཞེས་ནས་གསུངས་པ་ནང་བཞིན་རེད། དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་རེད། ད་དེ། སྐྱབས་འགྲོ་གི་ག་རེ་ཟེར་དགོས་རེད། ད་སྐྱབས་འགྲོ་ལ། ཨ་ནི་ག་རེ་ཟེར་དགོས་རེད། ད་མཆོག་དམན་རིས་སུ་བཞག་པ་ཡིན་ན། ཆེས་ཐ་མའི་སྐྱབས་འགྲོ་ཅིག་ཡོད་རེད་བ། ཆེས་ཐ་མའི་སྐྱབས་འགྲོ་དེ། ཨ་ནི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དེ་ཆགས་བསྡད་ཡོད་རེད། སྐྱེས་བུ་ཆུང་ངུའི་སྐོར་ལ་སྐྱབས་འགྲོ་ཟེར་ནས་ཁྱོན་ནས་ཡོད་མ་རེད། བྱས་ཙང་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དེ་མ་མཐའི་སྐྱབས་འགྲོ་དེ་རེད། ཚད་དམའ་ཤོས་ཀྱི་སྐྱབས་འགྲོ་དེ་རེད། བྱས་ཙང་སྐྱེས་བུ་ཆུང་ངུའི་གི་སྐྱབས་འགྲོ་དེ་གི་སྐྱབས་སུ་འགྲོ་འོ་དེ་ག་ལ་སྐྱབས་ཡུལ་དེ་གི་ག་རེ་ལས་སྐྱོབ་དགོས་རེད། ག་རེ་ལས་སྐྱོབ་དགོས་རེད་ཟེར་ན་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་དགོས་རེད་བ། བྱས་ཙང་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་དགོས་དུས་ཙ་ནི་ཁ་སང་ང་ཚོ་སྐྱབས་སུ་སྐད་ཆ་བཤད་ཡོང་དུས་ག་ལ་ག་རེ་བྱས་ནས་སྐྱབས་སུ་ཟེར་མཁན་དེ་མཐོང་ལམ་ཡན་ཆད་བཞག་དགོས་རེད། ཟེར་དུས་ག་ལ། ངན་སོང་གསུམ་གྱི་སྡུག་བསྔལ་ལས་གཏན་དུ་གྲོལ་བ་དེ་མཐོང་ལམ་ཡན་ཆད་ཐོབ་ན་མ་གཏོགས་ཅིག་ངན་སོང་གསུམ་གྱི་སྡུག་བསྔལ་ལས་གཏན་དུ་གྲོལ་བ་དེ་ཆགས་ཐུབ་ཀྱི་ཡོད་མ་རེད། ངན་སོང་གསུམ་གྱི་སྡུག་བསྔལ་ལས་གཏན་དུ་གྲོལ་མ་ཐུབ་ན། དེ་ནི་ཁོས་ཀྱི་ག་སོ་སྐྱབས་མ་མཐའི་སྐྱབས་ཡག་དེ། སྐྱེས་བུ་ཆུང་ངུའི་སྐྱབས་སུ་འགྲོ་བ་པའི་གང་ཟག་དེ་མ་མཐའི་སྐྱབས་ཡག་དེ་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་དགོས་དུས་ཙང་ནི་རང་ཉིད་ངན་སོང་གསུམ་གྱི་སྡུག་བསྔལ་ལས་གཏན་དུ་གྲོལ་མེད་མཁན་ཅིག་ཡིན་ན། ངན་སོང་གསུམ་གྱི་སྡུག་བསྔལ་སྤངས་མེད་མཁན་ཅིག་ཡིན་ན། ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་དེ་མི་གཞན་པ་གང་ཞིག་སྐྱོབ་དགོས་རེད། སྐྱོབ་ཐུབ་ཐུབ་ཁོ་རང་ཡོད་མ་རེད། སྐྱོབ་ཐུབ་ཐུབ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་སྐྱབས་སུ་བཞག་འོང་དུས་སྐབས་ལ་ངེས་པར་དུ་མཐོང་ལམ་ཡན་ཆད་དགོས་ཀྱི་ཡོད་པ་དེ་ཁ་སང་ང་ཚོ་ག་སོ་ད་རྒྱུ་མཚན་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་ཞུས་པ་རེད་པ། དེ་ཡིན་དུས་ཙང་ནས་ད་ང་ཚོ་ག་རེ་ཟེར་དགོས་རེད། སྐྱབས་འགྲོ་ཡོང་བ་ལ། དེ་གཅིག་རེད། དེ་གནད་འགག་གཅིག་རེད། སྐྱབས་འགྲོ་ཡོང་བ་ལ། ཚེ་ཕྱི་མ་ཕན་ཆད་ཀྱི་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལས་ཨ་ནི་མ་མཐའ་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ། ཨ་ནི་ངན་སོང་གསུམ་གྱི་ཚེ་ཕྱི་མ་ད་ངན་སོང་གསུམ་ལ་འགྲོ་མི་དགོས་པ་ཅིག་གི་ཐོག་ནས་སྡུག་བསྔལ་དེ་ལས་སྐྱོབ་རོགས་གྱིས་ཟེར་ཡག་གི་ཨ་ནི་སྐྱབས་ལ་རེ་ལྟོས་འཆའ་བ་དེ་རྩེ་གཅིག་ཏུ་རེ་ལྟོས་འཆའ་བ་དེ་མ་མཐའི་སྐྱབས་འགྲོ་དེ་རེད་པ། དེ་རེད་མ་གཏོགས་ཅིག་གི་དཔེར་ན་ང་ཚོ་ཚེ་ཕྱི་མའི་ངན་སོང་གསུམ་གྱི་སྡུག་བསྔལ་ལ་བསམ་བློ་མི་གཏོང་བ་བྱས། གང་ཟག་ཁོ་རང་ཚེ་འདི་ལ་ནད་ན་ཚ་འདྲ་བོ་སྐྱིད་པོ་དང་ཚེ་འདི་ལ་ཅིག་ག་རེ་ཟེར་དཀའ་ངལ་འཕྲད་ཡག་གི་དཀའ་ངལ་སྐྱིད་པོ་ཅིག་ཨ་ནི་མེད་རོགས་གྱིས་ཟེར་ཡག་གི་སངས་རྒྱས་དང་ཆོས་དང་དགེ་འདུན་ལ་རེ་ལྟོས་ཅིག་གལ་སྲིད་འཆའ་བ་ཡིན་ན་དེ་ཁོ་རང་ག་རེ་ཟེར་ནང་པའི་ཆོས་ཁོ་རང་ཆགས་ཀྱི་ཡོད་མ་རེད་དེ། ནང་པའི་ཆོས་ཆགས་པ་ལ་མ་མཐའ་ལ་ཚེ་ཕྱི་མ་ཕན་ཆད་ཀྱི་བསམ་བློ་ཅིག་དགོས་རེད། བྱས་ཙང་ང་ཚོ་དེ་སངས་རྒྱས་ཀྱི་གཞུང་ནང་དེ་གསུངས་ཡོད་རེད་བ། ཆོས་སུ་སོང་བ་འདི་སྣང་ཞེན་ལོག་ཡིན་ཟེར། ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཚེ་ཕྱི་མ་གཙོ་བོ་འཛིན་མཁན། ཚེ་ཕྱི་མའི་གི་དཀའ་ངལ་སེལ་ཡག་གི་ཆེད་དུ་སྒྲུབ་བྱ་ནི་ཅིག་ལ་ཆོས་ཟེར་དགོས་པ་རེད་མ་གཏོགས་ཅིག་གི་ཚེ་འདི་ལ་དཔེ་དཀའ་ངལ་དང་དེ་འདྲའི་ཙམ་གྱི་ཆེད་དུ་ཨ་ནི་ཁོ་སྐྱབས་ལ་རེ་ལྟོས་འཆའ་བ་དེ་འདྲའི་བྱས་པ་ཡིན་ན་ཆོས་ཁོ་རང་ཆགས་ཀྱི་ཡོད་མ་རེད་དེ། ཆོས་མ་ཆགས་པ་དེ་ག་ལ་སྐྱབས་འགྲོ་ཁོ་རང་རེད་ཐུབ་ཀྱི་ཡོད་མ་རེད་དེ། སྐྱབས་འགྲོ་ཁོ་རང་རེད་ཐུབ་ཀྱི་ཡོད་མ་རེད་དེ། ངེས་པར་དུ་ཤེས་དགོས་ཡ་གནད་འགག་ཅིག་རེད་བ། དེ་བྱས་འོང་དུས་སྐབས་ལ་ད་གིན་ངས་ཞུ་ཡ་ག་རེ་ཟེར་ན་དཔེར་ན་ཆ་བཞག་ན་ང་ཚོ་འཇིག་རྟེན་པའི་ལྷ། ལྷ་ཚངས་པ་ཟེར་ཡང་འདྲ་བོ། ལྷ་བརྒྱ་བྱིན་ཟེར་ཡང་འདྲ་བོ། ཨ་ནི་ང་ཚོ་ཨ་ནི་ཡང་ཅིག་རྒྱ་ནག་གི་ང་ཚོ་རིག་གནས་ནང་ལ་དེ་འདྲ་འདུག་བ། དཔེར་ན་བོད་ཀྱི་དེ་འདྲ་ཡོད་རེད་བ། ད་དཔེར་ན་ཡུལ་ལྷ་གཞི་བདག་འདྲ་བོ་དེ་འདྲ་ཡོད་རེད་བ། ཡུལ་ལྷ་གཞི་བདག་འུ་སོང་འདྲ་བོ་དེ་ཚོ་ལ་ ང་ཚོ་ཚེ་ཕྱི་མ་ངན་འགྲོ་ལས་སྐྱོབ་པའི་ཆེད་དུ། ད་ང་ཚེ་ཕྱི་མ་ལ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་རེ་བ་ཁྱོད་རང་ལ་སྐྱོབ་རོགས་ཡིན་ཟེར་ནས་རྦད་དེ་མགོ་ལོག་རེད། ད་མགོ་ལོག་བརྩིས་ཚར་རེད། སྐྱབས་འགྲོ་གཏོང་འགྲོ་རེད་དེ་དེ། སྐྱབས་འགྲོ་གཏོང་དགོས་རེད། གཏོང་འགྲོ་དགོས་རེད། གཏོང་འགྲོ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ག་རེ་ཟེར་དགོས་རེད། ཁོ་རང་ཚོ་དེ་ནས་པའི་ཚེ་ཕྱི་མ་ལ་ག་འགྲོ་ཆ་མེད་ཡིན་ངེས། ད་ང་ཚོ་གི་མི་ལ་ལྟོས་པ་ཡིན་ན་ཁོ་ཚོ་ལ་ཅིག་མངོན་ཤེས་ཀྱི་བཟོ་འདྲ་བོ་དང་ཅིག་ས་ལ་འཛུལ་ཡ་གནམ་ལ་འཕུར་ཡ་བཟོ་འདྲ་བོ་དེ་འདྲས་ཅིག་ཡོད་སྲིད་ཀྱི་རེད། ཡོད་མེད་མི་ཤེས། ད་ང་དོགས་པ་ཟ་གི་འདུག་སུ་ལ། བྱས་ཙང་དེ་འདྲས་ཙམ་ཞིག་རེད་མ་གཏོགས་ཅིག་ཁོ་ཚེ་ཕྱི་མ་ལ་ངན་འགྲོ་ལས་སྐྱོབ་ཐུབ་ཡ། ཁོ་རང་ཚོ་ཡང་ཚེ་ཕྱི་མ་ཨ་ནི་ངན་འགྲོ་ལས་འགྲོ་ཐུབ་ཀྱི་ཡོད་མ་རེད། ག་ཚོད་ཚེ་ཕྱི་མ་གང་འགྲོ་མི་འགྲོ་མི་ཤེས་མཁན་ཅིག་གིས་གང་ཅི་སེ་ཚེ་ཕྱི་མ་ངན་འགྲོ་ལས་སྐྱོབ་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་དེ་འདྲའི་གི་ཡུལ་ལྷ་གཞི་བདག་དང་། ཅིག་ང་ཚོ་འཇིག་རྟེན་པའི་ལྷ་དེ་ཚོ་ལ་ང་སྐྱེ་བ་ཕྱི་མ་ཡག་པོ་ཡོང་ཡག་གི་ཆེད་དུ་རེ་བ་ཁྱོད་རང་ལ་རྒྱག་གི་ཡིན་ཟེར་ནས་དེའི་བསམ་བློ་དེ་རྩེ་གཅིག་ཏུ་བསམ་བློ་དེ་འཁོར་ཡ་ཡོད་མ་རེད་མ་གཏོགས། དེའི་བསམ་བློ་དེ་འཁོར་སོང་ན་ང་རང་ཚོ་རྒྱུད་ལ་ཡོད་པའི་སྐྱབས་འགྲོ་དེ་གཏོང་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་འཇིག་རྟེན་པའི་ལྷ་ལ་ཨ་ནི་བསམ་བློ་དེ་འདྲའི་གི་ཐོག་ནས་ང་ཚོ་སྐྱབས་སུ་འགྲོ་ཉན་གི་མ་རེད་ཟེར་གོ་བ་རེད་མ་གཏོགས། ཅིག་ཡང་ཅིག་ཚོང་འདྲ་བོ་དེ་འདྲའི་གི་བྱ་བ་ལམ་འགྲོ་ཡོང་ཡ་བཟོ་འདྲ་བོ་དེ་འདྲའི་དང་ཡང་ཡོད་རེད་བ། ད་གནོད་པ་འདྲ་བོ་དེ་འདྲའི་ཡོང་གི་ཡོད་ནས་དེ་ཞི་ཡག་གི་ཆེད་དུ་ཅིག་བྱེད་ཡ་ཅིག་ཡོད་རེད་བ། བསང་གཏོང་ཡ་འདྲ་བོ་དེ་འདྲའི་ཡོད་རེད་བ། ད་དེ་ཚོ་ཅིག་ལུགས་སྲོལ་འདྲ་བོ་ཅིག་ཡོད་རེད། དེ་ཚོ་དངོས་གནས་ག་རེ་ཟེར་དགོས་རེད། ཏག་ཏག་རོགས་པ་ཅིག་བྱེད་ཀྱི་ཡོད་ན་མེད་ན་མི་ཤེས། ད་ང་འདྲ་བོ་ཅིག་ང་གཏོང་མཁན་འགོ་ཁྲིད་ཆགས་ཚར་ར། དེ་ཞེ་དྲག་ཞེ་དྲག་དེ་ཚོ་ལ་དེ་སླེབས་ཐུབ་ཀྱི་མི་འདུག་ད་དེ་འདྲ་ཅིག་རེད་ཨང་། ང་ཞུས་བསྡད་པ་དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཚེ་ཕྱི་མ་ཕན་ཆད་ཀྱི་ངན་འགྲོའི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ། ཨ་ནི་ཅིག་ཡུལ་ལྷ་གཞི་བདག་ལ་སོགས་པ་དེ་འདྲའི་རེ་ལྟོས་ཅིག་ཆགས་སོང་ན། ཁྱོད་རང་གི་སྐྱབས་འགྲོ་དེ་གཏོང་འགྲོ་གི་རེད། གཏོང་འགྲོ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཁྱོད་རང་སངས་རྒྱས་དང་ཆོས་དང་དགེ་འདུན་ལ་ཚེ་ཕྱི་མ་ངན་འགྲོ་གི་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་ཡིད་ཆེས་100%ཡོད་པ་ཅིག་ཡིན་ན། 100%ཡིད་ཆེས་ཡོད་པ་ཅིག་ཡིན་ན་དེ་ལ་རང་སྐྱབས་བཙལ་ནས་བསྡད་ཀྱི་རེད་མ་གཏོགས་ཅིག་གི་ཁྱོད་རང་གི་ཅིག་ལྷ་འདྲ་མི་འདྲ་གཞན་པ་ཅིག་ལ་ཁྱོད་རང་གི་བསམ་བློ་དེ་འཁོར་གི་མ་རེད། དེ་འཁོར་བ་དེ་ཁྱོད་རང་གི་སེམས་པ་དེ་རྩེ་གཉིས་ཆགས་ཚར་རེད། བློ་རྩེ་གཉིས། བློ་རྩེ་གཉིས་ཆགས་འོང་དུས་ག་ལ་རང་བཞིན་གྱིས་ཁོ་རང་སྐྱབས་འགྲོ་གཏོང་དགོས་པ་རེད། སྐྱབས་འགྲོ་དེ་གཏོང་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། སངས་རྒྱས་དང་ཆོས་དང་དགེ་འདུན་ལ་རྩེ་གཅིག་པའི་ཡིད་ཆེས་དེ་མེད་མཁན་ཆགས་འགྲོ་གི་རེད་ད། འཇིག་རྟེན་པའི་ལྷ་ལ་ཅིག་སྐྱེ་བ་ཕྱི་མ་དེ་འདྲའི་གི་ངན་འགྲོའི་སྡུག་བསྔལ་ལ་སོགས་པ་དེ་འདྲའི་གི་སྐྱོབ་པའི་ཆེད་དུ་ང་ཚོ་བློ་འགེལ་བ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཁྱོད་རང་གི་ཡི་གེ་དེ་དག་དང་མི་མཐུན་པའི་སངས་རྒྱས་ལ་པའི་རྩེ་གཅིག་ཏུ་རེ་བ་འཆའ་བའི་བློ་དེ་ཤུགས་དེ་མ་100%མེད་པ་དང་། ཡིད་ཆེས་100%སླེབས་མི་སླེབས་དུས་ག་ལ་གཞན་པ་ཅིག་ཏུ་བསམ་བློ་འཁོར་བ་དུས་ག་ལ་ཡི་གེ་ནུས་པ་དེ་ཉམས་འགྲོ་གི་རེད། དེ་ཉམས་འགྲོ་དུས་ག་ལ་སངས་རྒྱས་ཟེར་མཁན་དེ་ང་ཚོ་དགྲ་དང་གཉེན་སུ་ལ་ཡིན་ན་ཡང་ལྟ་ཐོག་གཅིག་པ་རེད། དེ་ཡིན་ན་ཡང་ཁྱོད་རང་སོ་སོ་སེམས་ཀྱི་ཐོག་ནས་རྩེ་གཅིག་པའི་ཡིད་ཆེས་དེ་མེད་དུས་ག་ལ་སངས་རྒྱས་ཀྱི་ཞལ་ལག་དེ་འཇུ་གི་ཡོད་མ་རེད། སངས་རྒྱས་ཀྱི་ག་སོ་ང་ཚོ་འཕྲིན་ལས་དེ་མ་འཇུ་ཐུབ་ཀྱི་ཡོད་མ་རེད། དེ་འཇུ་མི་ཐུབ་པ་དེ་སངས་རྒྱས་ལ་ཉེ་རིང་ཡོད་པ་མ་རེད། ཁྱོད་རང་ང་ལ་ཡ་ཡིད་ཆེས་མ་བྱས་པ་ན་ངས་ཁྱོད་རང་རོགས་པ་བྱེད་ཀྱི་མེད་ཟེར་དེ་མ་རེད། ང་ཚོ་མི་ཕལ་པ་ནང་བཞིན་མ་རེད། ཡིན་ན་ཡང་ག་སོ་ན་སོ་སོ་གི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་མ་འཇུ་དགོས་དུས་ག་ལ་སངས་རྒྱས་ཀྱི་ཞལ་ལག་དེ་སོ་སོ་ལ་འཇུ་ཐུབ་ཀྱི་མེད་རེད། དེ་མེད་དུས་ག་ལ་བྱས་ཙང་དེ་ཟེར། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོས་ག་རེ་གསུངས་པ་རེད་ཟེར་ན། ང་ཚོ་ཁབ་འདྲ་དེ་མ་སོང་ན་ཁབ་རྩེ་གཉིས་ཡིན་མཁན་གཅིག་གིས་གོས་དྲོ་ཐུབ་ཀྱི་མ་རེད། ཚེར་མ་འདྲ་པོ་རྒྱག་པ་ཡིན་ན་གོས་དྲོ་ཐུབ་ཀྱི་མ་རེད། ཁབ་འདྲ་པོ་གོས་རྩེ་ཟེར་ཚེར་མ་རྒྱག་ཡ་གི་ཁབ་འདྲ་པོ་ཅིག་ཡིན་ན་ཁབ་རྩེ་དེ་གཅིག་དགོས་རེད་བ། གཉིས་ཆགས་པ་ཡིན་ན་གང་ཅི་སུ་ཚེར་མ་རྒྱག་ཐུབ་ཀྱི་རེད། རྒྱག་ཁོ་རང་ཐུབ་ཀྱི་མ་རེད་ཅེས་གསུངས་པ་རེད། དེ་ག་རེ་རྟགས་བསྟན་དགོས་པ་རེད་ཟེར་ན། ཁོ་སྐྱབས་འགྲོ་གི་དེ་ནི་པའི་ནུས་པ་དེ་ཉམས་འགྲོ་གི་རེད། སྐྱབས་འགྲོ་གཏོང་འགྲོ་གི་རེད། ཁྱོད་རང་གི་སྐྱབས་ཀྱི་བྱིན་རླབས་དེ་འཇུ་ཐུབ་ཀྱི་མ་རེད་ཟེར་ནས་དེ་ཟེར་གྱི་ཡོད་རེད་བ། དེ་ཧ་ཅང་གནད་འགག་ཆེན་པོ་རེད། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་ལ་ཡང་ཚིག་ག་རེ་བེད་སྤྱོད་གཏོང་ཡོད་ཟེར་ན། ཕུད་ཀྱིས་དེ་དག་ལ་སྐྱབས་སུ་འགྲོ་རྒྱུ་མིན་གསུངས་པ་རེད། ཕུད་ཀྱིས་སྐྱབས་སུ་མི་འགྲོ་ཟེར་ཡ་དེ། ཕུད་ཟེར་ཡ་དེ་ག་རེ་གོ་རྒྱུ་ཡོད་རེད་ཟེར་ན། ད་ཚེ་འདི་གི་ཅིག་ཨ་ནི་ང་ཚོ་ཅིག་བྱ་བ་ལམ་འགྲོ་འདྲ་པོ་དེ་འདྲ་ཡོང་ཡ་གི་ཆེད་དུ་ཅིག་ང་ཚོ་རེ་བ་འདྲ་པོ་ཏོག་ཙམ་ཏོག་ཙམ་བརྒྱབ་པ་ཡིན་ན་ད་ཅིག་ཅིག་ནས་ཡོང་སྲིད་ཀྱི་རེད་ཟེར་གྱི་ཡོད་རེད་ད། ར་དཔེར་ན་ང་ཚོ་ནང་པ་གི་པའི་སྐྱབས་འགྲོ་རྣམ་དག་ཡོད་མཁན་ཅིག་ནས་ན་སོང་ན་སྨན་པ་ལ་རེ་བ་རྒྱག་དགོས་རེད་བ། སྨན་པ་ཟེར་དུས་ནི་སྨན་པ་ལ་རེ་བ་རྒྱག་དགོས་རེད། སྨན་པ་ལ་རེ་བ་རྒྱག་ནས་སྐྱབས་འགྲོ་གཏོང་གི་མ་རེད་བ། མི་གཏོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། སྨན་པ་ལ་རེ་བ་རྒྱག་དེ་ང་སྐྱེ་བ་ཕྱི་མ་ངན་སོང་གསུམ་ལས་སྐྱོབ་པའི་ཆེད་དུ་ཁྱོད་རང་གི་སྐྱབས་རོགས་གྱིས་ཟེར་ནས་སྨན་པ་ལ་རེ་བ་རྒྱག་གི་ཡོད་མ་རེད་བ། མགོ་ན་སོང་དེ་མགོ་སྨན་སྤྲད་རོགས་གྱིས། གྲོད་ཁོག་ན་སོང་གྲོད་ཁོག་སྨན་སྤྲད་རོགས་གྱིས་ཟེར་ནས་རེ་བ་རྒྱག་གི་ཡོད་རེད། ཚེ་འདིའི་སྐད་ཆ་རེད་བ། དེ་ལ་སྐྱབས་འགྲོ་གཏོང་དགོས་ཡ་གལ་ཡོད་མ་རེད་བ། དེ་འདྲ་ཡིན་ཙང་འཇིག་རྟེན་པའི་ལྷ་དེ་ཚོ་ལ་ཡང་དེ་འདྲའི་འདྲ་བ་དེ་འདྲའི་བྱས་ན་ཅིག་བྱས་ན། ད་ངས་ཚིག་བེད་སྤྱོད་ག་རེ་བཏང་དགོས། ཅིག་བྱས་ན་ཅིག་རོགས་པ་འདྲ་བོ་ཏོག་ཙམ་བྱས། མི་སྲིད་པ་མ་རེད། ད་དགག་སྒྲ་ཉིས་བརྩེགས་སྦྱར་མ་གཏོགས་ང་དོགས་པ་ཟ་གི་ཡོད་རེད་བ། མི་སྲིད་པ་མ་རེད། བྱས་ཙང་འདི་རེད་མ་གཏོགས། ཨ་ནི་ག་རེ་ཟེར། སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཆེད་དུ་ཨ་ནི་ཁྱོད་རང་ཚོ་མཁྱེན་ཟེར་ཡ་གི་དེ་འདྲའི་གི་བསམ་བློ་འཁོར་བ་ཡིན་ན་རྦད་དེ་མགོ་ལོག་བཙུགས་ཀྱི་ཡོད་རེད། རྦད་དེ་མགོ་ལོག་བཙུགས་ཀྱི་ཡོད་རེད། དེ་ནས་ད་རེས་འདི་ནང་ལ་ནན་ཏན་གཅིག་ནས་ཞུ་དགོས་ཡ་གཅིག་ལ། ང་རང་ཚོ་བློ་བདེ་པོ་བྱས་ནས་ཨ་ནི་རེ་བ་རྒྱག་ཆོག་དེ་སུ་རེད་ད། སངས་རྒྱས་དང་ཆོས་དང་དགེ་འདུན་དེ་རེད། དེ་ལ་བློ་བདེ་པོ་བྱས་ནས་རེ་བ་རྒྱག་ཆོག་གི་ཡོད་རེད། དོགས་པ་ཁྱོན་ནས་མེད་པ་བྱས་ནས་རེ་བ་རྒྱག་ཆོག་གི་ཡོད་རེད། དེ་ལ་རེ་བ་དེ་མ་བརྒྱབ་པ་བྱས། ཨ་འོ་ད་ག་འདྲ་ཡིན་ན། ཏག་ཏག་ཅིག་ཡིན་ན་མིན་ན་སོ་སོ་དེ་ཚོ་རེ་བ་བརྒྱབ་ནས་ག་རེ་བྱེད་ག། དེ་འདྲ་ཡིན་ཙང་ང་ཚོ་དཔེ་ད་ནང་ཆོས་སློབ་གཉེར་བྱེད་མཁན། ནང་པའི་རྗེས་འཇུག་ཡིན་ཟེར་མཁན་དེ་ཚོ་གིས་དཀའ་ངལ་འདྲ་བོ་ཅིག་འཕྲད་ཡོང་དུས་སྐབས་ལ་ཀླད་པ་ནང་དང་པོ་འཆར་ཡོང་ཡ་དེ་སངས་རྒྱས་ཀྱི་ཞལ་རས་དེ་བློ་ལ་མ་འཁོར་བ་བྱས། སངས་རྒྱས་དང་ཆོས་དང་དགེ་འདུན་ཟེར་ཡ་དེ་བསམ་བློ་མ་འཁོར་བ་བྱས། ཨ་ནི་དཔེ་འཇིག་རྟེན་པའི་ལྷ་དཔེ་ད་ཆ་ལུགས་ཆོ་རེ་དེ་ཚོ་དཔེ་མཆེ་བ་གཙིགས་བསྡད་མཁན་དང་དཔེ་ལག་པ་ནང་ལ་ག་རེ་ཟེར་རེད་གཉིས་དང་ལག་པ་ནང་གྲི་དང་གློ་བ་དང་དེ་འདྲའི་འཁྱེར་བསྡད་མཁན། སེམས་ཅན་གྱི་དེ་ནི་དཔེ་དེ་སྔ་ནས་བཅུག་འཁྱེར་ཡོད་མཁན། དེ་ཚོ་གི་བཟོ་འདྲ་བོ་དེ་འདྲའི་ཡར་བསམ་བློ་འཁོར་བ་དེ་རྦད་དེ་ཁོ་རང་དཔེ་ང་ཚོ་ད་ནང་པ་གཅིག་གི་ཐོག་ནས་ཞུས་པ་ཡིན་ན་རྦད་དེ་ངོ་ཚ་རེད། ད་དེ་རྦད་དེ་ངོ་ཚ་རེད། དེ་འདྲའི་བསམ་བློ་འཁོར་མ་ཐུབ་པ་ཞིག་བྱེད་དགོས་རེད། ཆོས་པ་རྣམ་དག་ཞིག་འདི་ག་ལ་འདི་གཅིག་ཞུ་རོགས་བྱེད། དེ་གལ་ཆེན་པོ་རེད་ད། ད་ལྟ་ངས་ཞུ་བསྡད་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན་སྐྱབས་འགྲོ་རྣམ་དག་ཡོད་མཁན་གྱིས་སྨན་པ་ལ་བལྟས་བཞག་ན་སྐྱབས་འགྲོ་བཏང་གི་མ་རེད་བ། ག་རེ་བྱས་ནས་སྐྱབས་འགྲོ་བཏང་དགོས་པ་མ་རེད། ཁོས་ཀྱིས་སྨན་པ་ལ་རེ་བ་བྱེད་ཡ་དེ། ཚེ་ཕྱི་མ་དེ་ནི་ང་ངན་སོང་གི་སྡུག་བསྔལ་ལས་མ་འགྲོ་ཡ་ཆེད་དུ་སྨན་པ་ཁྱོད་རང་གིས་རོགས་པ་བྱེད་རོགས་བྱེད་ཟེར་གི་ཡོད་མ་རེད་བ། མགོ་ན་སོང་ཨ་ནི་དེ་ཁྱོད་རང་གིས་སྐྱབས་རོགས་བྱེད་ཟེར། གྲོད་ཁོག་ན་སོང་དེ་སྐྱབས་རོགས་བྱེད་ཟེར་གི་ཡོད་རེད་བ། དེ་སྐྱབས་འགྲོ་གཏོང་དགོས་པའི་རྒྱུ་མཚན་ཡོད་མ་རེད་བ། ད་དེ་འདྲའི་ད་རྗེ་ཙོང་ཁ་པ་ཆེན་པོའི་གི་གསུང་ཡ་དེ་ལ་ཕུགས་ཀྱི་ལྕགས་སུ་འགྲོ་ཡ་ཡོད་མ་རེད་ཟེར་ནས་ཚིག་དེ་འདྲའི་ཞིག་བེད་སྤྱོད་བཏང་བ་རེད། དེ་ག་རེ་ཟེར་དགོས་པ་རེད། དེ་ནང་བཞིན་ང་ཚོ་ད་ཅིག་ཡུལ་ལྷ་གཞི་བདག་འདྲ་བོ་དེ་འདྲའི་བྱེད་དགོས་ཀྱི་ཡོད་ན་ཡང་། ངས་བྱས་ན་དེ་ཚོ་བྱེད་དགོས་ཡོད་མ་རེད་གསུང་གི་འདུག་འཇིག་རྟེན་པའི་ལྷ་ཟེར་གྱི་ད་ངས། འཇིག་རྟེན་པའི་ལྷ་ཙ་རི་ཙོ་རི་ཡོད་རེད་བ། དེ་ཚོ་འདི་དེ་འདྲའི་བྱེད་དགོས་ཁོ་རང་ཡོད་མ་རེད་ཟེར། ག་རེ་ཟེར་ན། སངས་རྒྱས་ཟེར་མཁན་དེ་དཔེ་སྤྱན་ཀུན་གཟིགས་ཡོན་ཏན་ཀུན་ལྡན་རེད། དཔེ་དེ་བརྩེ་བ་མཐར་ཕྱིན་པ་རེད། སེམས་ཅན་མཐའ་དག་ལ་དཔེ་ཉེ་རིང་མི་མངའ་བའི་བརྩེ་བ་ཡོད་རེད། དེ་གིས་བསྐྱབ་མ་ཐུབ་པ་ཅིག་བསྐྱབ་མ་ཐུབ་པ་ཅིག་ད་དེ་ང་ཚོ་ཅིག་ཡུལ་ལྷ་གཞི་བདག་འདྲ་པོ་ཅིག་ག་རེ་བསྐྱབ་ཡོད་རེད། ད་དེ་ཅི་བསྐྱབ་གི་རེད། ད་བསྐྱབ་ཅི་ཡོད་མ་རེད་དེ་ཚོ་ལ། དེ་ཁོ་རང་ཚོ་རིགས་གཅིག་ནི་ང་ཚོ་དཔེ་ག་རེ་ཟེར་དགོས་རེད། གང་ཟག་ཕལ་པ་ནང་བཞིན། ཡག་པོ་བྱས་ན་ཚུར་རོགས་པ་བྱེད་མཁན། ཡག་པོ་མ་བྱས་ན་ཚུར་གནོད་པ་བྱེད་མཁན་དེ་འདྲ་ཆགས་འདུག་རེད། དེ་འདྲ་ཡིན་ཙང་དེ་ཚོ་བྱེད་དགོས་ཡ་སྤྱིར་བཏང་གི་ཆ་ནས་བྱེད་དགོས་ཡ་ཡོད་མ་རེད་ཟེར་བ། ད་ང་རང་གི་ངོས་ནས་བྱས་ན། དངོས་གནས་ཆོས་པ་རྣམ་དག་བྱས་ནས་དེ་བྱེད་དགོས་ཡ་ཡོད་མ་རེད། དེ་དང་པོ་དེ་ཞུ་ཡ་ཡིན། གལ་སྲིད་ད་བྱེད་པའི་དབང་དུ་བྱས་པ་ཡིན་ན་ཁ་ཤས་ཁ་ཤས་དེ་འདྲ་བྱེད་མཁན་འདུག་བ། སོ་སོ་དེ་འདྲ་དགའ་པོ་ཡོང་གི་འདུག་བ། བྱེད་པའི་དབང་དུ་བྱས་པ་ཡིན་ན་ཡང་། ངས་ཡང་ད་ཡུན་ཅུང་བཅའ་དང་ནན་ཏན་བྱས་ནས་ཞུ་ཡ་དེ། ཚེ་ཕྱི་མ་ཕན་ཆད་ལ་ཅིག་ཁྱོད་རང་རོགས་པ་བྱེད་རོགས་ཅིག་ཟེར་ཡ་གི་རེ་བ་དེ་རྒྱག་ཉན་གི་མ་རེད། ཚེ་འདི་ལ་ཅིག་ཨ་ནི་ཅིག་བྱ་བ་ལམ་འགྲོ་འདྲ་པོ་དེ་འདྲ་ཡོང་གི་རེད་ཟེར་ནས་རེ་བ་འདྲ་པོ་ཅིག་གལ་སྲིད་ད་ཁྱོད་རང་ཚོ་རྒྱག་འདོད་ཡོད་ན་ཅིག་རྒྱག་ན་འགྲིག་གི་རེད། རོགས་པ་བྱེད་ཀྱི་ཡོད་མེད་ན་མི་ཤེས། ད་རྒྱག་ན་དེ་གི་སྐྱབས་འགྲོ་གཏོང་གི་མ་རེད་ཟེར། ངས་ད་གིན་སྨན་པ་ལ་དཔེ་བཞག་དེ་དེ་རེད། དེ་ནས་སྐྱབས་འགྲོ་ཟེར་མཁན་དེ་ག་རེ་ཟེར་རེད། དཔེ་ཕྱོགས་གཅིག་ནས་བྱས་ན་སྟབས་བདེ་པོ་ཞེ་པོ་ཅིག་རེད་ཟེར། ག་རེ་ཟེར་ན། སྟབས་བདེ་པོ་ག་འདྲ་རེད་ཟེར་ན། དཔེར་ན་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་རུ་བསམ་བློ་བཏང་པ་ཡིན་ན། ཨ་ནི་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དང་དེ་ལས་སྐྱོབ་པའི་ནུས་པ་དེ་ཨ་ནི་སྐྱབས་ཡུལ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་སྟེང་ནས། སྐྱབས་ཡུལ་དཀོན་མཆོག་ལ་རྩེ་གཅིག་ཏུ་རེ་བ་བྱེད་པའི་བསམ་པ་དེ་སྐྱེས་སོང་ན། གང་ཟག་དེ་ནང་པ་ཆགས་ཀྱི་ཡོད་རེད། དེའི་སྐྱབས་འགྲོ་དེ་གཏོང་སོང་ན། གང་ཟག་དེ་ནང་པ་ཆགས་ཀྱི་ཡོད་མ་རེད། ད་ང་ཚོ་ཡང་སྐྱབས་འགྲོ་བཏང་ཚར་བའི་རྗེས་ལ་ཡང་། ཡང་སྐྱབས་འགྲོ་ཚུར་རྒྱུད་ལ་སྐྱེ་ཡ་ལ་དཀའ་ལས་ཡོད་རེད་པས། ཆ་རྐྱེན་འདྲ་པོ་གཞན་པ་དགོས་རེད་པས་ཟེར་ག་གེ་དགོས་ཡ་ཡོད་མ་རེད། དཔེར་ན་ང་ཚོ་སྡོམ་པ་འདྲ་པོ་ཅིག་དེ་འདྲ་རེད་མི་འདུག་བ། དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་འདྲ་པོ་ཅིག་ནི་ཚེ་འདི་ལ་གཅིག་གཏོང་ཚར་སོང་ན་ད་ཡོང་རྒྱུ་ཚུར་ལེན་པ་ལ་དཀའ་ལས་ཡོད་རེད་པ། ཐེངས་མ་གཉིས་པ་ལེན་གལ་སྲིད་མི་ཚེ་འདི་ལ་ལེན་དགོས་ན་ཧ་ཅང་གི་དཀའ་ལས་ཁག་པོ་ཡོད་རེད་བ། དེ་ལ་ཆ་རྐྱེན་མང་པོ་དགོས་རེད་བ། སྐྱབས་འགྲོ་ལ་དེ་འདྲ་དགོས་ཡ་གང་ཡང་ཡོད་མ་རེད། དེ་ད་ལྟ་འདི་ཁ་ཐུག་ཞུ་དགོས་ཡ་གཅིག་བྱས། ད་དུང་ཞུ་ཡ་གཞན་པ་གཅིག་དེ་ག་རེ་རེད་ཟེར་ན། ང་ཚོ་ཅིག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་འདྲ་པོ་དེ་འདྲ་ཡིན་ན། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་འདྲ་པོ་དེ་འདྲ་ཡིན་ན། ངེས་པར་དུ་ཁོ་བློ་བཅོས་མ་མ་ཡིན་པ་ཅིག་མ་བྱས་ཀྱི་བར་དུ་སྐྱེ་ཐུབ་ཀྱི་མ་རེད་བ། ཁོ་རྩོལ་མེད་ཀྱི་མྱོང་ཐོན་མཁན་ངང་གིས་སྐྱེ་མཁན་གྱི་བློ་ཅིག་མ་བྱས་ཀྱི་བར་དུ་བྱང་ཆུབ་སེམས་དངོས་གནས་དེ་རེག་ཐུབ་ཀྱི་མ་རེད་བ། སྙིང་རྗེ་ཆེན་པོ་དངོས་གནས་རེག་ཐུབ་ཀྱི་མ་རེད་བ། ཡིན་ནའང་སྐྱབས་འགྲོ་ལ་དེ་འདྲ་དགོས་ཀྱི་ཡོད་མ་རེད། ཁོ་རྩེ་གཅིག་ཏུ་རེ་བ་རྒྱག་པའི་གི་དེ་ནས་བསམ་པ་ཅིག་རྒྱུད་ལ་སྐྱེས་སོང་ན་ད་ག་གི་དེའི་སྐྱབས་འགྲོ་གོ་ཆོད་འགྲོ་གི་རེད་མ་གཏོགས། དེ་ལ་ཡང་བློ་བཅོས་མ་མ་ཡིན་པ་ཆགས་ནས་ངང་གིས་སྐྱེ་ཟེར་ཡ་འདྲ་པོ་དེ་འདྲའི་དགོས་ཡ་ག་གེ་ཡོད་མ་རེད། སྐྱབས་འགྲོ་ལ། དེ་ཡང་ང་ཚོ་ག་རེ་ཟེར་རེད། ཕྱོགས་གཞན་པ་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་ཡང་རེ་བ་ཡོད་ས་དང་སྟབས་བདེ་པོ་ཆགས་ས་གི་ཕྱོགས་ཅིག་དེ་འདྲ་རེད། རྒན་བཀྲ་ཤིས་དོན་གྲུབ་འདུག་ཟེར་ན། དེ་དཔེར་ན་ཆ་བཞག་ན་སྡོམ་པ་ནང་ནས་དཔེར་ན་དགེ་སློང་གི་སྡོམ་པ་དང་དགེ་ཚུལ་གྱི་སྡོམ་པ་ལྟ་བུར་ཆ་བཞག་ན། ད་སྡོམ་པ་ལ་དེ་དགེ་བསྙེན་གྱི་སྡོམ་པ་ཡིན་ན་ད་ཡོན་ཆབ་བཅའ་དེ་ལ་ཡ་ཡོད་རེད་བ། དགེ་སློང་གི་སྡོམ་པ་དང་དགེ་ཚུལ་གྱི་སྡོམ་པ་འདྲ་པོ་ཅིག་ཡིན་ན། ཚེ་འདི་ལ་གཅིག་ཉམས་སོང་ན། ད་ཚུར་ལེན་པ་ལ་ཧ་ཅང་གི་དཀའ་ལས་ཡོད་རེད། ཁོ་ལ་དེ་སྔོན་ལ་སྔོན་འགྲོ་གི་ཆ་རྐྱེན་མང་པོ་འགྲོ་དགོས་རེད། ད་དཔེར་ན་ཆ་བཞག་ན་རྒྱ་ཤང་འདྲ་པོ་ཅིག་བཙུགས་པ་ཡིན་ན་དེ་ནི་དཔེ་ 90%ཕལ་ཆེར་ཚུར་ཐོབ་ཡ་མེད་པ་འདྲ་བོ་ཅིག་ད་ཚེ་འདི་ལ་མྱོང་ཚར་བའི་རྗེས་ལ་ཚེ་འདི་ལ་ཚུར་ཐོབ་མཁན་དེ་སྲིད་མཐའ་ཚང་སྲིད་མཐའ་ཚང་། དེ་འདྲའི་དཀའ་ལས་ཡོད་རེད། སྐྱབས་འགྲོ་ལ་དེ་འདྲའི་གང་ཡང་ཡོད་མ་རེད། ད་དེ་ཞུ་དགོས་རེད་མ་གཏོགས་ཡང་ཚུར་རྦད་དེ་མི་ཚེ་དེ་ལ་ཚུར་ཐོབ་རྒྱུ་ཡོད་མ་རེད་ཟེར་ལབ་པ་ཡིན་ན་ཡང་ཁོ་ཏོག་ཙམ་འགྲིག་གི་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་ཞིག་ཞུས་ན། དེ་ནས་ད་ད་རིང་འདི་ནས་ཞུ་ཡ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། ད་དང་པོ་ད་རྒྱུ་དང་པོ་དེ་སྒྲུབ་དགོས་རེད་བ། ད་ང་ཚོ་རྒྱུ་དང་པོ་སྒྲུབ་དགོས་རེད་བ། དཔེར་ན་ཆ་བཞག་ན་སྐྱེས་བུ་ཆུང་ངུ་འདྲ་པོ་བྱས་ན་རྒྱུ་དང་པོ་དེ་ངན་སོང་གི་སྡུག་བསྔལ་ལ་འཇིགས་སུ་སྐྲག་པའི་འཇིགས་སྐྲག་ཡིན་དུས་སྐབས་ལ། དེ་ནི་ང་ཚོ་དུད་འགྲོ་ཡི་སྡུག་བསྔལ་ལས་ཀྱང་ཡི་དྭགས་ཀྱི་སྡུག་བསྔལ་དེ་ཆེ་བ་ཡོད་རེད། ཡི་དྭགས་ཀྱི་སྡུག་བསྔལ་ལས་ཀྱང་དམྱལ་བའི་སྡུག་བསྔལ་དེ་ཆེ་བ་ཡོད་རེད། དེ་རེད། དེ་འདྲ་ཡིན་ཙང་ང་ཚོ་ད་དུད་འགྲོ་གི་སྡུག་བསྔལ་དེ་ང་ཚོ་ཕལ་མོ་ཆེ་མཐོང་བསྡད་ཡ་དེ་རེད། སྒྲུབ་དགོས་མ་རེད་དེ། ཕལ་ཆེ་བ་དུད་འགྲོ་ལ་ག་རེ་ཟེར་སྡུག་བསྔལ་གང་འདྲ་ཞིག་ཡོད་པ་དེ་ང་ཚོ་མིག་གིས་མཐོང་བསྡད་ཡ་དེ་རེད་བ། ད་ཡི་དྭགས་ཀྱི་སྡུག་བསྔལ་དང་དམྱལ་བའི་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་ད་སྒྲུབ་དགོས་རེད་བ། སྤྱིར་བཏང་གི་ཡི་དྭགས་ཟེར་ཡ་དེ་ཡོད་རེད་ཡོད་མ་རེད། དམྱལ་བ་ཟེར་ཡ་དེ་ཡོད་རེད་ཡོད་མ་རེད། དེ་ཨ་ལས་དང་པོ་ཡོད་པ་རིགས་པའི་ཐོག་ནས་བསམ་བློ་བཏང་། ཡོད་ན་ད་ཡི་དྭགས་ལ་སྡུག་བསྔལ་ག་འདྲ་ཡོད་རེད། དམྱལ་བ་ལ་སྡུག་བསྔལ་ག་འདྲ་ཡོད་རེད། དེ་གས་དེ་ཨ་ནི་ང་ཚོ་གཞུག་ནས་དཔྱད་པ་ནང་བཞིན་སོང་ནས། བྱས་ཙང་ཨ་ལས་དང་པོ་དེ་ཡོང་བ་ལ་ག་རེ་དགོས་ཀྱི་འདུག་ཟེར་ན། ངེས་པར་དུ་དེ་ཡོང་བ་ལ་ག་རེ་དགོས་ཀྱི་འདུག་ཟེར་ན། སྐྱེ་བ་སྔ་ཕྱི་ལ་ཡིད་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ལ་བློ་ལ་འཆར་མཁན་ཅིག་དགོས་ཀྱི་འདུག་ཨ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་དགོས་ཀྱི་འདུག་ཨ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མེད་པ་ཡིན་ན། ཨ་ནི་མ་འོངས་པ་སྐྱེ་བ་ཕྱི་མ་ལ་ངན་འགྲོའི་སྡུག་བསྔལ་ལས་སྐྱོབ་ཟེར་ཡ་དང་། སྐྱེ་བ་ཕྱི་མ་ལ་ག་རེ་ཟེར་དགོས་རེད། ཡི་དྭགས་ཀྱི་སྡུག་བསྔལ་ལས་སྐྱོབ་འདུག་དམྱལ་བའི་སྡུག་བསྔལ་ལས་སྐྱོབ་ཟེར་ཡ་ཁོ་རང་ཁོ་རང་གཞི་ཁོ་རང་ཡོད་མ་རེད། གཞི་རྩ་ཁོ་རང་མེད་མཁན་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཁོ་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ཟེར་ཡ་དེ་དང་། ཨ་ནི་མ་རེད། ཡི་དྭགས་ཀྱི་སྡུག་བསྔལ་དང་དུད་འགྲོ་གི་སྡུག་བསྔལ་ཟེར་ཡ་དེ་གང་ཅི་རེད་ཟེར་ཡ་གི་ད་བསམ་བློ་དེ་འཁོར་བ་ལ་སྔོན་ལ་དམྱལ་བ་དང་ཡི་དྭགས་ཟེར་ཡ་དེ་ཡོད་པ་ཅིག་ལ་ཡིད་ཆེས་རྙེད། ཡོད་ནས་ཨ་ནི་ཁོ་ལ་སྡུག་བསྔལ་གང་ཅི་གང་ཅི་ཡོད་རེད་ཟེར་དེ་གི་སྡུག་བསྔལ་དེ་བསམ་ནས་ད་སེམས་ལ་འགྱུར་བ་ཐེབས་མཁན་ཅིག་དགོས་ཀྱི་རེད། ད་དེ་དེ་འདྲ་ཞིག་རེད། དེ་ག་ཚོད་ཙམ་ཅིག་གི་བསམ་བློ་དེ་ཤུགས་ཆེན་པོ་ཆགས་པ་ཡིན་ན་ཨ་ནི་ཁོ་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་འཇིགས་སྐྲག་དེ་ལས་སྡུག་བསྔལ་དེ་ལས་གྲོལ་འདོད་ཀྱི་བསམ་པ་དེ་ཡོང་གི་རེད། ད་དེ་འདྲས་དེ་ད་འདི་སྙན་པའི་ཞུ་ཡ་དེ། ད་དེ་ཅིག་བྱས་ར་བ། དེ་ནས་ད་ད་རིང་འདི་ཁ་ཐུག་དེ་ལ་དམིགས་བསལ་གཅིག་ནས་ཡ་མཚན་པོ་འདྲ་བོ་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་གི་སྐྱབས་འགྲོ་དེ་ལ་ཨ་ནི་རྒྱུ་ཡི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་གཉིས་ཡོད་རེད། རྒྱུ་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གཅིག་དང་འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གཅིག་གཉིས་ཡོད་རེད། ད་དེ་གཉིས་ཀྱི་ནང་ནས་དེ་ནས་སྐྱེས་བུ་ཆུང་ངུ་ལ་ཆ་བཞག་ནས་ཞུས་པ་ཡིན་ན། རྒྱུ་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་མ་གཏོགས། འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་སྐྱེས་བུ་ཆུང་ངུ་ལ་ཡོད་མ་རེད། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ལ་ཡོད་མ་རེད། ད་རྒྱུ་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ག་རེ་རེད་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོ་གི་སྔོན་ལ་གྲུབ་ཚར་འཇོག་གི། དཔེར་ན་སྐྱེས་བུ་ཆུང་ངུ་ཁོ་རང་སྔོན་ལ་གྲུབ་ཚར་འཇོག་གི་སྟོན་པ་སངས་རྒྱས་ལྟ་བུ་གི་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་ཡིད་ཆེས་བྱས་ན་འགྲིག་གི་རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ཆ་བཞག་ན་ང་ཚོ་རྗེ་བཙུན་བྱམས་མགོན་ལྟ་བུ་དང་མགོན་པོ་ཀླུ་སྒྲུབ་ལྟ་བུ་དང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་རྗེ་བཙུན་འཇམ་དཔལ་དབྱངས་ལྟ་བུ་དེ་ཚོ་ལ་དཔེ་ང་ཚོ་ག་རེ་ཟེར་དགོས་རེད། སྐྱབས་སུ་འགྲོ་བ་འདྲ་བོ་དེ་ཚོ་དང་ང་ཚོ་རྒྱུ་སྐྱབས་ཀྱི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་རེད་བ། ཡིན་ན་ཡང་ད་སྐྱེས་བུ་ཆུང་ངུ་ལ་འབྲས་སྐྱབས་ལ་སྐྱབས་འགྲོ་མེད་པའི་རྒྱུ་མཚན་ག་རེ་ཟེར་ན། འབྲས་སྐྱབས་ལ་སྐྱབས་འགྲོ་བྱེད་པ་ལ་ཐོབ་འདོད་ཀྱི་བསམ་པ་ཡོད་དགོས་རེད། འབྲས་སྐྱབས་ཀྱི་སྐྱབས་འགྲོ་དེ་འབྲས་བུའི་སྐྱབས་དེ་སོ་སོ་ལ་ཐོབ་ནས་སྐྱབས་པའི་ཡིད་ཆེས་བྱེད། འབྲས་བུའི་གི་སྐྱབས་དེ་སོ་སོ་ལ་ཐོབ་ནས་སྐྱབས་པའི་རེ་དེ་སྐྱབས་དགོས་རེད་བ། དེ་འདྲ་ཡིན་ཙང་སྐྱེས་བུ་ཆུང་ངུ་ལ་སངས་རྒྱས་ཐོབ་འདོད་ཀྱི་བསམ་པ་ཡོད་མ་རེད་ཁོ་ལ། ཁོ་རང་གི་བསམ་པ་ཤུགས་ཆེ་ཤོས་དེ་ག་རེ་ཟེར་ན་དམྱལ་བའི་སྡུག་བསྔལ་ལས་གྲོལ་འདོད་དེ། ཚེ་ཕྱི་མ་ལ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡ་དེ་ཁོ་ལ་དགོས་ཡ་དེ་རེད་མ་གཏོགས་སངས་རྒྱས་ཀྱི་ཐོབ་འདོད་ཀྱི་བསམ་པ་དེ་ཁོ་ལ་ཡོད་མ་རེད། རྩེ་གཅིག་དེ་ཡོད་མ་རེད། དེ་འདྲ་ཡིན་ཙང་འཁོར་བ་ལས་གྲོལ་འདོད་ཀྱི་བསམ་པ་དེ་ཁོ་ལ་ཡོད་མ་རེད། དགེ་འདུན་དཀོན་མཆོག་ཡིན་ན་མཐོང་ལམ་ཡན་ཆད་ཐོབ་དགོས་རེད་བ། མཐོང་ལམ་ཡན་ཆད་ཐོབ་འདོད་ཀྱི་བསམ་པ་དེ་ཁོ་ལ་ཡོད་མ་རེད། མཐོང་ལམ་ཡན་ཆད་ཀྱི་འཕགས་པའི་གང་ཟག་འབྱིན་འདོད་ཀྱི་བསམ་པ་དེ་ཁོ་ལ་ཡོད་མ་རེད། དེ་མེད་དུས་ཙང་ནས་འབྲས་སྐྱབས་ལ་སྐྱབས་སུ་གང་ཅི་འགྲོ་དགོས་རེད་ཟེར་ན། སངས་རྒྱས་རང་ཉིད་ཀྱི་དཔེ་སངས་རྒྱས་དཀོན་མཆོག་ལྟ་བུ་ཅིག་ཡིན་ན་རང་ཉིད་ན་ཐོབ་པའི་ཆེད་དུ་རེ་བ་བྱེད་དགོས་རེད་བ། ཆོས་དཀོན་མཆོག་འདྲ་བོ་ཅིག་ན་སོ་སོའི་རྒྱུད་ལ་ཐོབ་ནས་སྐྱོབ་པའི་ཆེད་དུ་རེ་བ་བྱེད་དགོས་རེད་བ། དགེ་འདུན་དཀོན་མཆོག་འདྲ་བོ་ཅིག་ན་སོ་སོ་ལ་ཐོབ་ནས་སྐྱོབ་པའི་ཆེད་དུ་རེ་བ་བྱེད་དགོས་རེད་བ། འབྲས་སྐྱབས་ལ། དེ་ཡིན་དུས་ཙང་ནས། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་དེ་ལ་རྒྱུ་སྐྱབས་ཀྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་མ་གཏོགས་འབྲས་སྐྱབས་ཀྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡོད་མ་རེད། མེད་ཡག་གི་གནད་འགག་དེ་རེད། ཁོ་ག་རེ་ཟེར་ན་ཐོབ་འདོད་ཀྱི་བསམ་པ་མེད་རེད། སྐྱབས་སུ་ཐོབ་འདོད་ཀྱི་བསམ་པ་དེ་ཁོ་ལ་ཡོད་མ་རེད། ཁོས་ག་རེ་ཐོབ་འདོད་བྱེད་ཀྱི་རེད་ཟེར་ན། ཚེ་རབས་ཕྱི་མ་ལ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་འདོད་དེ་ཁོས་ཀྱི་ད། ཁོ་རང་གི་དམིགས་ཡུལ་གཙོ་བོ་དེ་རེད། དེ་མ་གཏོགས་སངས་རྒྱས་ཁོ་རང་མ་འོངས་པ་ཐོབ་པའི་ཆེད་དུ་དམིགས་ཡུལ་ཡོད་མ་རེད། ཆོས་མ་འོངས་པ་ཐོབ་པའི་ཆེད་དུ་དམིགས་ཡུལ་ཡོད་མ་རེད། དགེ་འདུན་དཀོན་མཆོག་མ་འོངས་པ་ཁོ་རང་འཇུ་ཡག་གི་ཆེད་དུ་དམིགས་ཡུལ་ཡོད་མ་རེད། དེ་འདྲ་ཡིན་ཙང་འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡོད་མ་རེད། ཁ་སང་སྔོན་མ་ང་ཚོ་སྐྱབས་སུ་ཞུ་དུས་སྐབས་ལ་སྐད་ཆ་བཤད་རེད། ག་རེ་ཡོད་རེད་ཟེར་ན་སྐྱེས་བུ་ཆུང་ངུ་ལ་ག་རེ་ཡོད་རེད་ཟེར་ན། རྒྱུ་སྐྱབས་ཀྱི་སྐྱབས་མ་རེད། རྒྱུ་སྐྱབས་དང་འབྲས་སྐྱབས་གཉིས་ཡོད་རེད། ཡིན་ནའང་འབྲས་སྐྱབས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཁོ་ལ་ཡོད་མ་རེད། འབྲས་སྐྱབས་ཡོད་རེད། ཡོད་ག་རེ་ཟེར་ན། སྐྱེས་བུ་ཆུང་ངུའི་གང་ཟག་ཡིན་ན་ཡང་མ་འོངས་པ་སངས་རྒྱས་པའི་སངས་རྒྱས་ཡོད་རེད་བ། མ་འོངས་པ་ཁོ་རང་གི་ཐོབ་བྱ་བྱེད་པའི་གི་འགོ་ལོག་ཡོད་རེད་བ། མ་འོངས་པ་ཁོ་རང་དགེ་འདུན་དཀོན་མཆོག་ཆགས་ཡག་གི་དགེ་འདུན་དཀོན་མཆོག་དེ་མ་འོངས་པ་ཡོད་ཐོབ་ཀྱི་ཡོད་རེད་བ། ཐོབ་ཀྱི་ཡོད་དེ་འབྲས་སྐྱབས་ཀྱི་སྐྱབས་སུ་འདུག་བ། ཡིན་ན་ཡང་འབྲས་སྐྱབས་ཀྱི་སྐྱབས་སུ་ལ་ད་ལྟ་ཁོ་གི་སྐྱབས་སུ་འགྲོ་ཐུབ་འགྲོ་ཡག་གི་དེ་ནི་བློ་དེ་བསམ་བློ་དེ་ཡོད་མ་རེད། འབྲས་སྐྱབས་ཀྱི་སྐྱབས་སུ་འགྲོ་སྲིད་དེ་ག་ལ་ཐོག་ནས་སྐྱོབ་དགོས་རེད་མ་གཏོགས་ཅིག་གིས་འབྲས་སྐྱབས་ཀྱི་ང་ཚོ་ཕྱི་གཏན་ནས་སྐྱོབ་ཡ་ཡོད་མ་རེད། ད་ལྟ་གྲུབ་ཡོད་མ་རེད་བ། འོ་ད་དེ་འདྲ་ཞིག་རེད། དེ་གནད་འགག་ཆེན་པོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འབྲས་སྐྱབས་ལ་སྐྱབས་སུ་འགྲོ་ཐུབ་དེ་ག་འདྲ་རེད་ཟེར་ན། འབྲས་སྐྱབས་དེ་ཨ་ནི་ག་ས་འབྲས་སྐྱབས་ལ་སྐྱབས་སུ་འགྲོ་ཐུབ་དེ། ད་འབྲས་སྐྱབས་དེ་ཐོབ་པའི་སྟེང་ནས་སྐྱབས་པ་ལ་རེ་འདུན་བྱེད་དགོས་ར། འབྲས་སྐྱབས་དེ་སོ་སོ་ལ་ཐོབ་པའི་སྟེང་ནས་སྐྱབས་པ་ལ་རེ་བ་བྱེད་དགོས་ར། མ་གཏོགས་འབྲས་སྐྱབས་ཀྱིས་ང་ཚོ་ད་ལྟ་ཕྱི་གཏན་ནས་ང་ཚོ་སྐྱབས་ཡོད་མ་རེད་བ། ག་རེ་ཟེར་ན། འབྲས་སྐྱབས་ཟེར་དེ་ང་ཚོ་གི་འབྲས་བུ་རེད། ང་ཚོ་གི་དུས་སུ་མེད་རེད་བ། མེད་དེ། འབྲས་སྐྱབས་ཀྱི་སྐྱབས་སུ་འགྲོ་ཐུབ་དེ་ག་འདྲས་སུ་འགྲོ་དགོས་རེད་ཟེར་དུས་ག་ལ། མ་འོངས་པ་འབྲས་བུའི་སྐྱབས་འགྲོ་གི་འབྲས་བུའི་གི་སངས་རྒྱས་དཀོན་མཆོག་དེ་ཐོབ་ནས་ང་སྡུག་བསྔལ་ལས་སྐྱོབ་པ་དང་། ཆོས་དཀོན་མཆོག་དེ་ཐོབ་ནས་སྡུག་བསྔལ་ལས་སྐྱོབ་པ་དང་། དགེ་འདུན་དཀོན་མཆོག་དེ་ཐོབ་ནས་སྡུག་བསྔལ་ལས་སྐྱོབ་པ་རེད། དེ་བྱ་བ་དེ་འབྲས་སྐྱབས་ཀྱི་སྐྱབས་སུ་འགྲོ་ཐུབ་དེ་དེ་ཡིན་ཙང་། ཨ་ནི་སྐྱེས་བུ་ཆུང་ངུ་ལ་ཐོབ་འདོད་ཀྱི་བསམ་པ་དེ་ཡོད་མ་རེད། འབྲས་བུའི་སྐྱབས་འགྲོ་གསུམ་པོ་དེ། ཐོབ་འདོད་ཀྱི་བསམ་པ། སངས་རྒྱས་ཐོབ་འདོད་ཀྱི་བསམ་པ་ཡོད་མ་རེད། ཁོས་ག་ཟེར་ན་ཤེས་སྒྲིབ་ཀྱི་འཇིགས་པ་མཐོང་གི་ཡོད་མ་རེད། རེད་བ། ཆོས་དཀོན་མཆོག་ཐོབ་འདོད་ཀྱི་བསམ་པ་ཡོད་མ་རེད། ཁོས་འཁོར་བའི་གི་སྡུག་བསྔལ་དེ་སྡུག་བསྔལ་མཐོང་གི་ཡོད་མ་རེད། དགེ་འདུན་དཀོན་མཆོག་ཐོབ་འདོད་ཀྱི་བསམ་པ་ཡོད་མ་རེད། ཁོ་ཐོབ་ལམ་ཡན་ཆད་ཐོབ་འདོད་ཀྱི་བསམ་པ་དེ་མེད་རེད། ཁོ་རང་གི་དམིགས་གཙོ་བོ་དེ་མངོན་མཐོ་ལྷ་དང་མིའི་གོ་འཕང་དེ་རེད་ཟེར། ད་དེ་གསལ་པོ་བྱས་ནས་བསམ་བློ་འཁོར་དགོས་རེད། འབྲས་སྐྱབས་ལ་སྐྱབས་སུ་འགྲོ་ཐུབ་དེ། ཐོབ་པའི་ཆེད་དུ་སྐྱབས་སུ་འགྲོ་ཐུབ་དེ་མ་གཏོགས་ཡོད་མ་རེད། རྒྱུ་སྐྱབས་ལ་ཐོབ་ཡ་ཡོད་མ་རེད་བ། དེ་གི་ང་ཚོ་ལ་རོགས་པ་བྱས་ནས་སྐྱབས་སུ་འགྲོ་ཡ་དེ་རེད་བ། ཁྱོད་རང་ང་ལ་རོགས་པ་བྱེད་རོགས་བྱེད་ཟེར་སྐྱབས་སུ་འགྲོ་ཡ་དེ་རེད་བ། འབྲས་སྐྱབས་ཀྱིས་ང་ཚོ་ལ་ཡར་རོགས་པ་བྱེད་ཡ་གི་ཡོད་མ་རེད། ང་ཚོ་གི་འབྲས་བུ་རེད་བ། དཔེར་ན་ཆ་བཞག་ན་ང་རང་ཚོ་ད་རེས་ཀྱི་དེ་ནི་ག་སོགས་རེད། ཨ་ནི་ད་འགྲིག་གི་འདུག་ཡ། དེ་འདྲས་ཞུས་ན། ད་དེ་འདྲའི་ཅིའི་ཆེད་དེ་ནས་ད་ག་རེ་ཟེར་དགོས་རེད། ད་དེ་རིང་ང་ཚོ་ངས་ཞིབ་ཚགས་ཐོག་ནས་ཞུ་ཡ་དེ། སྐྱབས་སུ་འགྲོ་ཐུབ་དེ་ཞིབ་ཚགས་ཐོག་ནས་ཞུ་ཡ་དེ། སྐྱེས་བུ་ཆུང་ངུ་ལ་སྦྱར་ནས་ཞུས་པ་ཡིན། ད་སྐྱེས་བུ་ཆུང་ངུ་ལ་སྦྱར་ནས་ཞུས་བཞག་རྒྱུ་དེ་གསལ་པོ་ཡག་པོ་ཅིག་ཆགས་ཐུབ་ཡོད་ན། ཆགས་སོང་ན་ཨ་ནི་སྐྱེས་བུ་འབྲིང་དང་ཆེན་པོ་ལ་ང་ཚོ་འཇིགས་སྐྲག་སྐྱེ་ས་དེ་འཁོར་བའི་སྡུག་བསྔལ་དང་། སྐྱེས་བུ་འབྲིང་ཡིན་ན་འཇིགས་སྐྲག་སྐྱེ་ས་དེ་འཁོར་བའི་སྡུག་བསྔལ་ཆེ། སྐྱེས་བུ་ཆེན་པོ་ཡིན་ན་རྒྱུ་དང་པོ་འཇིགས་སྐྲག་སྐྱེ་ས་དེ་ཨ་ནི་རང་ཉིད་གཅིག་པུ་མ་ཡིན་པར་སེམས་ཅན་མཐའ་དག་ཤེས་སྒྲིབ་ལས་འཇིགས་པ་ལས་སྐྱོབ་པའི་ཆེད་དུ་དང་། སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་གཙོ་བོ་མ་གཏོགས་གཅིག་གིས་དེ་ནི་དོན་དག་གཞན་པ་ཚང་མ་ཕལ་ཆེར་སྐྱབས་འགྲོ་ཁོ་རང་གི་ངོ་བོའི་ཆ་ནས་གཅིག་ལ་འདྲ་བོ་ཡོང་གི་རེད་ཟེར་བ། དེ་ཡིན་དུས་ཙང་ནི་ད་ལྟ་ང་ཚོ་སྐྱེས་བུ་ཆུང་ངུའི་གི་སྐྱབས་འགྲོ་དེ་ང་ཚོ་ག་རེ་ཟེར་དགོས་རེད། ལས་དང་པོ་བའི་གང་ཟག་དེ་ལ་སྐྱེས་བུ་ཆུང་ངུའི་གི་སྐྱབས་འགྲོ་དེ་དང་པོ་བྱེད་དགོས་དུས་ག་ལ་དེ་ནི་དེ་ངེས་པར་དུ་དེ་རིང་ཏོག་ཙམ་ལྗིད་པོ་བྱས་ནས་ཞུས་ཡོད་རེད། དེ་ནི་དེ་ཐུགས་ལ་བཞག་རོགས་གནང་། དེ་ནས་ད་དེ་ཡན་ཆད་ཀྱི་ག་རེ་ཟེར་དགོས་རེད། ང་ཚོ་དེ་རིང་གི་སློབ་ཚན་དེ་མཇུག་རྫོགས་པ་བྱས། དེ་ནས་ད་རེས་ད་2019་གི་ད་ང་ཚོ་ལོ་གསར་པ་དེ་འགོ་ཚུགས་པ་ཡིན་ཙང་། ནམ་རྒྱུན་ཡིན་ན་ངས་ཁ་ཐུག་ཁོ་རང་ང་ཚོ་དཔེ་ཆ་གི་དོན་དག་བཤད་པ་མ་གཏོགས་དཔེ་ཆ་ལས་གཞན་པའི་སྐད་ཆ་དེ་བཤད་མི་དགོས་པ་གཙོ་བོ་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་དེ་རྟག་པར་རེ་ཞུ་དེ་ཞུ་གི་ཡོད་མ་རེད། དེ་ནས་ང་དེ་རིང་ང་ཚོ་དུས་ཚོད་སྐར་མ་3་དུས་ཚོད་ལས་བྱས་ང་ལ་ཞུ་དགོས་ཡ་ཁ་ཤས་ཤིག་ཡོད། དེ་ཨ་ནི་རྣམ་པ་ཚོ་ཅིག་གསན་རོགས་གནང་སོང་། ང་ཚོ་ད་ལྟ་དཔེ་ཁྲིད་བྱེད་ས་གི་འདི་དྲ་ལམ་གྱི་འཆད་ཁྲིད་བྱེད་ས་གི་འདི་སློབ་གྲྭ་ཟེར་ན་མི་འདུག་འདི། ངའི་ངོ་ཤེས་པ་མང་པོ་ཅིག་གིས་ཡང་དེ་ནི་ཧ་ཅང་ཡག་པོ་འདུག་ཟེར་གོ་བ་རེད། ཟེར་གི་འདུག་ད་དཔེ་ཧ་ཅང་ཡག་པོ་འདུག་དེ་འདྲ་ཡིན་དུས་ག་ལ་དེ་ནི་ད་ང་ཚོ་ཨ་ནི་འདི་སློབ་གྲྭ་དེ་ནང་སློབ་སྦྱོང་བྱེད་མཁན་གྱི་སློབ་མ་རེད། ང་འདྲ་བོ་ཅིག་ནི་འདི་སློབ་གྲྭ་དེ་ནང་ལ་དཔེ་ཁྲིད་བྱེད་མཁན་གྱི་ད་དགེ་རྒན་གཅིག་ཁོ་ན་དེ་རེད། དགེ་བཀྲ་ཤིས་དོན་གྲུབ་འདྲ་བོ་ཅིག་ཡིན་ན་ད་ཁོ་སྐད་སྒྱུར་གཅིག་ཁོ་ན་དེ་རེད་བ། དེ་ཡིན་དུས་ཙང་ནི་ཡག་པོ་ཡོད་ཡ་གི་བསྟོད་ར་བཏང་དེ་གི་དེ་མི་ལ་བཏང་ཅིག་ང་རང་ཚོ་བཏང་དགོས་མ་རེད། ང་ཚོ་འདུག་སེ་བྱས་ནས་ཅིག་སྐད་ཆ་བཤད་ཡ་དང་དེ་ཚོ་གི་དང་གཅིག་བྱས། གཉིས་པ་དེ་ལ་ང་ཚོ་ཡག་པོ་ག་འདྲས་ཅིག་ཆགས་ཀྱི་ཡོད་ན་ཡང་ཡག་པོ་ཆགས་དེ་མི་གིས་བསྟོད་ར་བཏང་གི་རེད། དེ་ང་ཚོ་ཡག་པོ་ཡོད་ཟེར་ནས་བསྟོད་ར་བཏང་མི་དགོས་པ་བྱས། ད་ང་ཚོ་ད་རེས་མདུན་ན་ཡོད་པའི་དཀའ་ངལ་དེ་ག་རེ་རེད་ཟེར་ན། ད་དུང་ང་ཚོ་ཡར་ག་འདྲས་བཏང་དགོས་ཀྱི་འདུག་བ། འདི་དྲ་ལམ་གྱི་འཆད་ཁྲིད་ཡར་ག་འདྲས་བཏང་དགོས་ཀྱི་འདུག་དེ་ངེས་པར་དུ་དགོངས་པ་བཞེས་དགོས་རེད། སྐྱོན་ཆ་ལྷག་ས་ག་འདྲས་ཤིག་འདུག་ཡར་ལ་ག་འདྲས་ཤིག་བཏང་དགོས་ཀྱི་འདུག་དེ་ངེས་པར་དུ་དགོངས་པ་བཞེས་དགོས་རེད། ཚང་མས་དགོངས་པ་བཞེས་དགོས་རེད། འདི་ནང་ཡོད་མཁན་གྱི་སློབ་མ་དང་དགེ་རྒན་ཚང་མས་ཀྱིས་དེ་དགོངས་པ་བཞེས་དགོས་རེད། དེ་འདྲ་ཡིན་ཙང་ངའི་ངོས་ནས་ད་དེའི་ཐོག་ལ་བསམ་འཆར་འདྲ་བོ་ཅིག་ཚིག་གཅིག་གཉིས་ཞུ་ཡ་ཡོད། ལས་ཀ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཧ་ཅང་ཡག་པོ་བྱས་ནས་ཡོད་སོ་སོ་འདྲ་བོ་ཅིག་གི་བསམ་བློ་དེ་འཁོར་དེ་ནས་ཡར་རྒྱས་ཙམ་ནས་འགྲོ་ཐུབ་ཀྱི་མ་རེད། ད་ཡིན་ན་འགྲིག་ཡོད་པའི་ཞེ་པོ་ཡག་པོ་ཡིན་ཟེར་ནས་སོ་སོ་བསམ་བློ་འཁོར་བསྡད་ན་ཡར་རྒྱས་འགྲོ་ཐུབ་ཁོ་རང་ཡོད་མ་རེད། དེ་མེད་དུས་ཙ་ནས་ག་རེ་ཡིན་ན་ཡང་ཁོ་ཕ་གི་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་འདི་ནང་ལ་ཡར་རྒྱས་གཏོང་ག་ག་རེ་འདུག་སྐྱོན་ཆ་འདྲ་པོ་དང་འདི་ག་འདྲ་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་གཅིག་བྱས། གཉིས་པ་དེ་ལ་ད་ངས་བསམ་འཆར་འདྲ་པོ་གཅིག་གཉིས་ཟིག་ག་རེ་ཞུ་ཡ་ཡོད་ཟེར་ན། ང་རང་ཚོ་འདི་ནང་ལ་ག་རེ་ཟེར་དགོས་རེད། སློབ་མ་རྣམ་པ་ཚོ་ད་ལོ་གསར་གྱི་རྗེས་ལ་ཟེར་གྱི་ད་ལོ་གསར་སྔོན་ལ་ག་འདྲས་ཆགས་ཡོད་ན་ཡང་དེ་འགྲོ་ཚར་བའི་སྐད་ཆ་ཞིག་འདས་ཟིན་པ་དེ་ང་ཚོ་འདས་ཟིན་པ་བྱས། འདས་ཟིན་པའི་ཉམས་མྱོང་དེ་ད་ང་ཚོ་འདིར་ལེན་དགོས་རེད་བ། ལེན་དགོས་དུས་ཙ་ནས་འདི་གི་སློབ་ཚན་དེ་གཟའ་འཁོར་གཅིག་ལ་ཐེངས་གཉིས་མ་གཏོགས་ཡོད་མ་རེད། མེད་དུས་ཙ་ནས་ང་འདྲ་པོ་ཅིག་ཡིན་ན་ཡང་ཧ་ཅང་གི་དེ་ནི་བྲེལ་བ་དེ་འདྲ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ངས་འདི་དྲ་ལམ་གྱི་འཆད་ཁྲིད་དེ་གལ་ཆེན་པོ་བརྩིས་ནས་ཡོང་གི་ཡོད། རྒན་བཀྲ་ཤིས་དོན་གྲུབ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཧ་ཅང་གི་བྲེལ་བ་ཡོད་རེད། ནང་མི་དང་དེ་འདྲའི་གི་ཐོག་ནས་ང་ལས་ཅུང་བྲེལ་བ་ཚ་བ་ཡོད་རེད། ནང་མི་དང་འཚོ་བ་དང་ག་རེའི་ཐོག་ལ་ཡིན་ན་ཡང་ལས་ཀ་མང་པོ་བྱེད་དགོས་ཡོད་རེད། དེ་གི་དེ་ཡོང་ཕར་བཞག་ནས་འདི་ནང་ལ་ག་རེ་ཟེར་དགོས་རེད། གཟའ་འཁོར་གཅིག་ལ་ཐེངས་མ་གཉིས་ཡོང་གི་ཡོད་རེད། དེ་འདྲའི་ཡིན་ཙང་སློབ་མ་ཚོ་ངོས་ནས་ཡང་དགོངས་པ་དེ་འདྲའི་ཅིག་བཞེས་བྱས་ཡོང་། ང་ཚོ་གཟའ་འཁོར་གཅིག་ལ་ཐེངས་མ་གཉིས་མ་གཏོགས་མེད་དུས། སྐད་དེ་བྱས་ནས་ལས་སོ། དེ་ཙང་ངས་འདི་ནང་ཞུ་ཡ་དེ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། རྒན་བཀྲ་ཤིས་དོན་གྲུབ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཁོ་རང་གི་འཚོ་བ་དང་ག་རེའི་ཐོག་ལ་ལས་ཀ་དང་དཀའ་ངལ་ཡོད་རེད། དེ་ག་དེ་ཕར་བཞག་ནས་འདི་ནང་ལ་ང་ཚོ་སྐད་སྒྱུར་བྱེད་ཁ་ལ་ཕེབས་ཀྱི་ཡོད་རེད། ང་འདྲ་པོ་ཅིག་ན་ཡང་དེ་ཡང་ཅིག་དཔེ་ཆ་ཁྲིད་དགོས་ཡ་དང་ཙ་རེ་ཙོ་རེ་ལས་ཀ་མང་པོ་ཅིག་ཕར་བཞག་ནས་འདི་ནང་ལ་གཟའ་འཁོར་གཅིག་ལ་ཐེངས་མ་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་རྣམ་པ་ཚོ་འདི་ནང་ལ་ང་རང་ཚོ་རེད་བ། འདི་ནང་སློབ་སྦྱོང་བྱེད་འདོད་མེད་མཁན་དེ་གས་དེ་ང་ཚོ་འདི་ནང་ཡོང་དགོས་རེད་ཟེར་ནས་ཨུ་ཚུགས་རྒྱག་ས་ཅིག་ཡོད་མ་རེད། འདི་ནང་ཡོང་ཚར་མཁན་དེ་གས་དེ་ངེས་པར་དུ་འདི་ནང་གི་ག་རེ་ཟེར་དགོས་རེད། སྒྲིག་འཛུགས་ནང་བཞིན་བྱས་ནས་མ་ཆད་པ་བྱས་ནས་སློབ་སྦྱོང་བྱེད་མཁན་ཕེབས་ཐུབ་ཡ་དེ་ངའི་རེ་བ་གཅིག་ཡིན། རེ་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ང་ཚོ་དཔེ་ཁྲིད་བྱས་ཚར་བའི་རྗེས་ལ་བགྲོ་གླེང་ངེས་པར་དུ་བྱེད་རོགས་གྱིས་ཟེར། བགྲོ་གླེང་བྱས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ནས་ད་འགྲེལ་བཤད་རྒྱག་དགོས་མ་རེད། བགྲོ་གླེང་ག་ཚོད་ཅིག་བྱས་ཚར་རེད། འདྲ་ཡིན་ཙང་བགྲོ་གླེང་ངེས་པར་དུ་བྱེད་དགོས་རེད། བགྲོ་གླེང་དེ་ཡང་བྱུང་ན་ཨ་ནི་མི་ཉུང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 ་བྱེད་ཐུབ་པ་ཡིན་ན་ཡག་པོ་རེད། མི་བཅུ་བཅུ་བཅུ་དེ་འདྲས། མི་ཧ་ཅང་མང་པོ་མ་ཡིན་པ་བྱས་ནས་མི་ཏོག་ཙམ་ཉུང་ཉུང་གི་ཐོག་ནས་བགྲོ་གླེང་བྱེད་ཐུབ་པ་ཡིན་ན། ཨ་ནི་དེ་འདྲའི་གི་ཐོག་ནས་ཡང་ཁོ་ག་རེ་ཟེར་དགོས་རེད། ཕན་ཐོགས་ཡག་ག་ཡོང་གི་རེད་བསམ་གི་འདུག་དེ་ཞུ་ཡ་གཉིས་པ་དེ་བྱས། བགྲོ་གླེང་བྱེད་པའི་གནས་སྐབས་དེ་ལ་དེ་ནི་ངས་གོང་ཐིག་ལ། སྔོན་ལ་གྲ་སྒྲིག་འདྲ་པོ་རྩ་ནས་མ་བྱས་པ་བྱས་ནས་དེ་ནི་ཕ་གི་བགྲོ་གླེང་བྱེད་ས་སླེབས་ཚར་བའི་རྗེས་ད་ང་ཚོ་དེ་རིང་བགྲོ་གླེང་ག་རེ་བྱེད་ག་ཟེར། དེ་འདྲའི་བྱས་ནས་འབྲས་བུ་རྩ་ནས་ཐོན་ཐུབ་ཀྱི་མ་རེད། ལྷག་པར་དུ་ད་ལྟ་ང་ཚོ་འདིའི་བགྲོ་གླེང་དེ། དཔེར་ན་ད་ལྟ་འདྲ་པོ་ཅིག་ཡིན་ན་ལྕགས་སི་གི་ང་ཚོ་དཔེ་ཁྲིད་བྱེད་ཀྱི་ཡོད་རེད་བ། ལྕགས་སི་དང་སྡིགས་ར་གི་དཔེ་ཁྲིད་བྱེད་ཀྱི་ཡོད་དུས་ག་ལ། ལྕགས་སི་དང་སྡིགས་ར་གི་སློབ་ཚན་ག་རེ་ཡིན་དེའི་ཐོག་ལ་བགྲོ་གླེང་བྱེད་ཐུབ་ན་ཡག་ག་ཡོད་རེད་མ་གཏོགས་དེ་དང་བརྗོད་གཞི་དང་མ་འབྲེལ་བའི་བགྲོ་གླེང་བྱས་པ་ཡིན་ན། དེ་ག་རེ་ཟེར་དགོས་རེད། ཡར་རྒྱས་ཡག་པོ་ཡོང་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ངེས་པར་དུ་བགྲོ་གླེང་དེ་གལ་ཆེན་པོ་བྱས་ནས་བགྲོ་གླེང་བྱེད་རོགས་གྱིས་ཟེར་ནས་ཞུ་ཡ་དེ་ཡིན། གཉིས་པ་དེ་བྱས། ཨ་ནི་བྱུང་བ་ཡིན་ན། ཨ་ནི་ང་ཚོ་དེ་ནང་ལ་ཕྱག་ལས་གནང་མཁན་གྱི་ལས་ཀ་བྱེད་མཁན་དེ་གས་དེ་དཔེ་ད་དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཁོ་ཚོ་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཡིན་ན་ཡང་ག་སོ་ད་དུང་དཔེ་གནས་ཚུལ་སྤོ་ཆུང་འདྲ་པོ་ག་རེ་བྱེད་དགོས་འདུག་འགྱུར་བ་འདྲ་པོ་ག་རེ་བཏང་དགོས་འདུག་དེ་འདྲའི་གི་ཐོག་ལ་ཚོགས་འདུ་འདྲ་པོ་དེ་འདྲས་དཔེ་ག་སོ་གཟའ་འཁོར་གཅིག་ལ་ད་ཐེངས་མ་གཅིག་གཅིག་གཅིག་གལ་སྲིད་རིང་ཐུང་ལ་མ་གཏོགས་པ་བྱས་ན་རེད་བ། སྐྱོན་ག་འདྲས་ལྷག་གི་འདུག་ཨ་ནི་འདི་ནང་ཡར་རྒྱས་གཏོང་དགོས་ཡ་ག་རེ་འདུག་ཏོག་ཙམ་ཏོག་ཙམ་དེ་འདྲས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་ཟེར། ད་ངེད་ཀྱིས་ད་ལྟ་ཁྱེད་རང་ཚོ་ལ་རེ་བ་བྱེད་ཡག་གི་སོང་འདྲ་བོ་དེ་ད་དོན་དག་གསུམ་གྱི་ཐོག་ནས་ཞུ་གི་ཡོད། ད་དོན་དག་གསུམ་ཞུ་ཡག་དེ་དེ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།